ཨོ་ཡ། ད་ཁ་སང་བདུན་ཕྲག་སྔོན་མ་དེ་ལ་ཡ། ད་ང་ཚོ་མཚམས་བཞག་ས་དེ་འདི་ག་ནས་བཞག་ཡིན་པ། ད་རྩ་ཚིག་21པ་དེ་ག་ནས་བཞག་ཡིན། ཨོ་དེ་རེད། ད་རྩ་ཚིག་21པ་དེ་ག་རེ་རེད་ཟེར་ན། ཨོ་སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། ད་དེ་འོག་མ་དེ་ཚིགས་བཅད་དེ་ཀློག་བཞག་འགྲིག་ཡག་ས་རེད། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེ་ཡང་ཡོན་ཏན་དཔག་མེད་དུ། འགྲུབ་པར་འདོད་པ་སྨོས་ཅི་དགོས། འོ་འདི་ཚིགས་བཅད་གཉིས་དེ་རེད་ད། ད་ས་བཅད་ཀྱི་དབང་དུ་བྱས་ན། ད་སྨོན་སེམས་ལས་ཕན་ཡོན་ཐོབ་པའི་འཐད་པ། ད་འཇུག་སེམས་ལ་བརྟེན་ནས་ཕན་ཡོན་ཐོབ་པ་འདི་ད་བཤད་མི་དགོས་པ་བྱས། རེད་བ། ཨ་ཕའི་གཉིད་ཁུག་བསྡད་པ་ཡིན་ན་ཡང་བས་ཨེ་ནི་བསོད་ནམས་རྒྱུན་མ་ཆད་པ་ཡོང་གི་རེད་ག་ཚོད་ཡོད་བ། ཨོ་ད་སྨོན་སེམས་ལ་ག་འདྲ་ཡིན་ན་ཕན་ཡོན་ག་འདྲ་ཞིག་ཡོད་ན་བསམ་ཁོ་སོ་ད་ཅིག་དོགས་པ་རེ་སྐྱེ་གི་རེད་བ། སྐྱེ་སྲིད་གི་རེད་བ། དེ་ཡིན་ཙང་ད་སྨོན་སེམས་ལ་ཨེ་ནི་སྨོན་སེམས་ལ་ཡང་ཨེ་ནི་ཁོ་སོ་ད་ཕན་ཡོན་ཐོབ་གི་རེད་དེའི་འཐད་པ་དེར་ད་སྒྲུབ་བྱེད་དེ། ཨོ་ད་དང་པོ་བསམ་པའི་དམིགས་རྣམ་རྒྱ་ཆེ་བའི་ཕན་ཡོན་ཆེ་བ་ད། ཨོ་བསམ་པའི་གི་ཨེ་ནི་བསམ་བློའི་གི་ད་དམིགས་རྣམ་རྒྱ་ཆེ་བའི་ཨེ་ནི་ཕན་ཡོན་ཆེན་པོ་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ཨོ་ད་དེ་ཨ། ཨོ་དེ། ལག་བཟང་གིས་ཞུས་པ་ལས་འཐད་པ་དང་བཅས་པར་ཇི་ལྟར་གསུངས་ཤེ་ན། ད་ལག་བཟང་གིས་ཞུས་པའི་མདོ་ཟེར་ཞིག་འདུག་བ། ཨོ་མདོ་དེ་ནང་ལ་ཨེ་ནི་དེའི་གི་སྒྲུབ་བྱེད་དང་བཅས་པ་ཨེ་ནི་གསལ་པོ་གསུངས་ཡོད་རེད། སྨོན་སེམས་ལ་བརྟེན་ནས་ཨེ་ནི་ཕན་ཡོན་ཐོབ་ཀྱི་རེད། སྒྲུབ་བྱེད་དང་བཅས་པ་གསུངས་ཡོད་རེད། སེམས་ཅན་ཇི་ལྟར་གསུངས་ཤེ་ན། སེམས་ཅན་རྣམས་ཀྱི་ཞེས་བྱ་བ་ལ་སོགས་པ་སྨོས་ཏེ། དེད་དཔོན་མཛའ་བོའི་བུ་མོའི་གཏམ་རྒྱུད་ལྟར་སེམས་ཅན་རྣམས། སྐྱེ་བོ་ཉུང་ཟད་རྣམས་ཀྱི་ཀླད་པ་དེ་མགོ་ཡི་གཟེར་ནད་ཙམ། ཨ་ནི་ག་ས་གསང་སྔགས་སམ་སྨན་སོགས་ཀྱིས་སེལ་ལོ་སྟེ་སེལ་བར་བྱའོ་སྙམ་དུ་བསམ་པའམ་ཡིད་ལ་བྱེད་པ་ན། དགོངས་དག་ཡིད་ལ་བྱེད་པ་ན་ཡང་། ཨ་ནི་དགེ་བའི་བསམ་པ། དགེ་བའི་བསམ་པ་ཅན་འདི་ལེགས་པར་སྤྱད་པ་ཚེགས་མེད་པ་དང་ལྡན་པར་བལྟ་བར་བྱ་བ་ཡིན་ན། གཞན་ལ་ཕན་འདོགས་པའི་བསམ་པ་དང་ལྡན་པ་ཡིན་ཏེ། ཡིན་ཏེའམ་ཡིན་པས། ཨ་ནི་བསོད་ནམས་དཔག་ཏུ་མེད་པ། དཔག་ཏུའམ་གཞལ་དུ་མེད་པ་དང་ལྡན་པར་འགྱུར་ན། ཨོ་ད་དེ་འདྲའི་ར་ཞིག་རེད་དོ། ད་མ་ཤི་མ་ཤི་ལོག་ད་གཉིས་པ་དེ། ཨ་ནི་སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་། རེ་རེའི་ཡོན་ཏན་དཔག་མེད་དུ་འགྲུབ་པར་འདོད་པ་སྨོས་ཅི་དགོས། ད་ཚིགས་བཅད་གཉིས་པ་འདི་གཉིས་མཉམ་དུ་འགྲོ་དགོས་འདུག་བ། ད་དེ་ནས། ད་བྱས་ཙང་དེ་ཚིག་ལྟག་མ་དེ་མ་འགྲེལ་བཤད་ད་ཞུ་ལ་ཡོང་ཞིག་ད་མ་ཨ་ལས་ཚིག་འགྲེལ་དེ་མ་བརྒྱབ་བཞག་ན། འགྲོ་བ་ཚད་མེད་པ། འགྲོ་བ་ཚད་མེད་པ་ལས་སེམས་ཅན་རེ་རེ། ཨ་ནི་འཁོར་བའི་བདེ་བ་དེ། འཁོར་བའི་མི་བདེ་བ་དེ། སྡུག་བསྔལ་དཔག་ཏུ་མེད་པ་སེལ་བར་འདོད་ཅིང་། སེམས་ཅན་རེ་རེ་ཡང་སངས་རྒྱས་ཀྱི་ཡོན་ཏན་དཔག་མེད་ཅན་དུ་འགྲུབ་པར་འདོད་པ་ལ། བསོད་ནམས་མཐའ་ཡས་པ་སྨོས་ཅི་དགོས་ཏེ་སྨོས་མི་དགོས་སོ། ད་དེ་རེད། དོན་དག་རྡོག་རྡོག་དེ་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་གང་དེ། ཚིགས་བཅད་གང་དེ་ནི། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། ཨོ་ད། ད་ངས་མ་ཞིག་འདི་མ་ཞིག་ཨ་ནི། འདི་བཀག་བཞག་པ་ཡིན་ན། ད་འདི་ག་འདྲ་རེད་ཟེར་ན། ད་སེམས་ཅན་རྣམས་ཀྱི་ཀླད་ནད་ཙམ། ད་ཀླད་ནད་ཟེར་དེ་ང་ཚོ་ནམ་རྒྱུན་ཀླད་པ་ཟེར་དེ་གོ་ཡ་ཡོད་མ་རེད། འདི་ཀླད་ནད་ཟེར་དེ་ཀླད་པ་ནམ་རྒྱུན་ཀླད་པ་དེ་གོ་དགོས། དབྱིན་ཇི་ནང་ལ་བྷི་རེན་ཟེར་གི་འདུག་བ། དེ་ཟེར་གི་ཡོད་མ་རེད། ཀླད་ནད་ཟེར་ན་ཀླད་པ་ཟེར་ན་མགོ་ལ་གོ་གི་རེད། བྱས་ཙང་ཀླད་པ་ཟེར་གྱི་འདུག་བ། ཀླད་པ་ཟེར་དེ་མགོ་ལ་གོ་གི་རེད། བྱས་ཙང་ཀླད་ནད་ཟེར་དུས་མགོ་ཡི་ནད། མི་ཞིག་ཕར་བྱུང་བ་དེ་མགོ་ཅིག་ན་བསྡད་ཡོད་ན་སྙིང་རྗེ་བསམ། ཨོ་དེ་འདྲས་ཟེར་ཡོད་ད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་ན་མགོ་ཡི་ནད་ཙམ་ཟེར་བ། སེལ་ལོ་སྙམ་དུ་བསམ་ན་ཡང་། ཨོ་དེ་ད་ངས་དངོས་གནས་དེ་དེ་འདྲའི་སྙིང་རྗེ་ད་ཁོ་མགོ་ཡི་ན་ཚ་དྲག་པོ་ཞེ་པོ་ཅིག་མནར་བསྡད་ཤག་ཨོ་ད་སྙིང་རྗེ་བསམ་བྱས་ཨ་ནི་ད་ངས་འདི་སྨན་དང་སྔགས་དང་དཔེར་ན་གཟུངས་སྔགས་བགྲངས་ནས་ཨ་ནི་ཕ་རོལ་པོ་ལ་ནད་དྲག་ཡོད་རེད་བ། ཨོ་དེ་འདྲའི་སྒོ་ནས་དང་ཨ་ནི་སྨན་དང་སྨོན་ལམ་བརྒྱབ་ནས་ཨོ་དེ་འདྲས་བྱས་ནས་དཔེ་ཨ་ཙི་ད་ངས་ཁོའི་མགོ་ཡི་ནད་དྲག་པོ་དེ་ངས་དཔེ་སེལ་གྱི་ཡིན་བསམ་པའི་གི་དེ་འདྲས་ཀྱི་བློ་དེ་འདྲས་ཅིག་སྐྱེས་ན་ཡང་སེམས་ཅན་གཅིག་ལ་དམིགས་ནས་རེད་བ། ཨོ་ཨ་ནི་ག་ས་བསོད་ནམས་དཔག་མེད་ལྡན་གྱུར་ན། ཨོ་དེ་རེད། ད་ག་ས་སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། ཟེར་ན་ཁོ་ལ་གཞན་ལ་ཕན་འདོགས་པའི་བསམ་པ་དང་ལྡན་པ་རེད་བ། དེ་འདྲའི་བསམ་སྟངས་ཡིན་དུས་གང་ལ། དེ་འདྲ་ཡིན་ཙང་ལྡན་པ་ཡིན་པས། ཨ་ནི་བསོད་ནམས་དཔག་མེད་ལྡན་གྱུར་ན། ཨོ་མི་གཅིག་གིས་ཨ་ནི་ན་ཚ་དཔེར་ན་ད་མགོ་བའི་ན་ཚ་དེ་དེ་ཆུང་ཙག་འདྲ་བོ་ཅིག་རེད་བ། སྤྱིར་བཏང་བྱས་ན་རེད་བ། ཨོ་དེ་འདྲའི་གི་ན་ཚ་ཆུང་ཙག་ཅིག་ལ་ཡང་ཨ་ནི་དཔེ་ངས་སེལ་གྱི་ཡིན་བསམ་པའི་གི་བསམ་པ་བཟང་པོ་ཞིག་སྐྱེས་པ་ཡིན་ན། ཕན་ཐོགས་ཀྱི་བསམ་པ་སྐྱེས་པ་ཡིན་ན། ཨ་ནི་བསོད་ནམས་དཔག་ཏུ་མེད་པ་དང་ལྡན་པར་གྱུར་ན། ཨོ་ཨ་ནི་ཚིགས་བཅད་གཉིས་པ་དེ། ཨོ་སེམས་ཅན་རེ་རེ་ག་ས་ཨ་ནི་སྐར་མ་གཅིག་ཞུ་བ། ཨ་དེ་ཨ་ལེ་མོ་གཏམ་རྒྱུད་དེ་མོ་བ་ཅིག་ངས་མ་ཞུ་ལ་བཤད་ཅིག་ད་དེ་ངས་རྒྱས་པ་དང་བསྡུས་པ་མཉམ་དུ་སྤྲོས་བྲལ་བཏང་གི་དེ་ཅིག་ཡོད། འདི་བྱས། སེམས་ཅན་རེ་རེ་བྱས་ན་ད། མི་གཅིག་གིས་ཨ་ནི་མགོ་ཡི་ནད། མགོ་ཡི་གཟེར་ནད། དེ་འདྲས་ཅིག་པས་སེལ་བ་བྱེད་ཀྱི་ཡིན་སྙམ་པའི་དེ་འདྲས་ཀྱི་སེམས་པ་བཟང་པོ་ཅིག་སྐྱེས་ན། སྐྱེས་ན་ཡང་། ཨ་ནི་བསོད་ནམས་དཔག་ཏུ་མེད་པ་དང་ལྡན་པར་གྱུར་ན། ཨ་ནི་སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་། བྱས་ཙང་ད་སེམས་ཅན་རེ་རེ་ནས་བྱས་རེ་རེ་མི་རེ་ངོ་རེ་གི་ཨ་ནི་སྡུག་བསྔལ་དེ་སེལ་བ། སྡུག་བསྔལ་སེལ་བར་འདོད་པ་དང་། ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་སེལ་བར་འདོད་ཅིང་སེམས་ཅན་རེ་རེའང་སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་ཅན་དུ་སྒྲུབ་པར་འདོད་པ། འོ་ད་སངས་རྒྱས་ཀྱི་ཡོན་ཏན་འདི་གང་ག་ཁོང་ཚོ་ལ་ངས་ཐོབ་པར་བྱེད་ཀྱི་ཡིན། ངས་ཐོབ་པར་བྱེད་ནུས་པར་ཤོག་ཟེར་ཡག་གི་འོ་དེ་འདྲས་ཀྱི་བསམ་བློ་བཏང་ཡིན་ན་ད། ཨ་ནི་ག་སོགས་རེད་ད། བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་ཨ་ནི་སྨོས་དགོས་མ་རེད། བཤད་དགོས་ཡ་ཡོད་མ་རེད། འོ་དེ་འདྲས་རེད་ཟེར་རེད་དོ། ད་ཚིག་གཉིས་པོ་འདི་ག་ས། སེམས་ཅན་རྣམས་ཀྱི་ཀླད་ནད་ཚ། སེལ་འདོད་སྙམ་དུ་བསམ་ན་ཡང་། ཕན་འདོད་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། ཨ་ནི་ག་ས། སེམས་ཅན་རེ་རེའི་མི་བདེ་བ། ག་ས་ཨ་ནི་དཔག་ཏུ་མེད་པ་སེལ་འདོད་ཅིང་ཟེར་བ། མི་བདེ་བ་སེལ་བར་འདོད་པ་དང་། ཨ་ནི་སེམས་ཅན་རེ་རེ་ཡང་། རེ་རེ་ཡང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ཨོ་རེ་རེ་གི་ཡོན་ཏན་ཨ་ནི་རེ་རེ་ཡང་ག་ས། རེ་རེ་ཡང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་སོ། ད་དེ་རེད་ད། ད་དེ་ཟེར་དུས་ག་ལ་ད། སེམས་ཅན་གཅིག་གི་པའི་མགོ་ཡི་ནད་ཙམ་ཞིག་པའི་སེལ་རོགས་བྱས་ན་བསམ། ངས་སེལ་གྱི་ཡིན་བསམ་པའི་བློ་བཟང་པོ་ཞིག་སྐྱེས་ན། ཨ་ནི་བསོད་ནམས་དཔག་ཏུ་མེད་པ་དང་ལྡན་པ་བསྡད་ཀྱི་ཡོད་ན། ཨ་ནི་སེམས་ཅན་རེ་རེ་གི་སྡུག་བསྔལ་དཔག་ཏུ་མེད་པ་སེལ་བ་དང་། ཨ་ནི་དེའི་བདེ་བ་ཐམས་ཅད། བདེ་བ་ཐམས་ཅད་སྒྲུབ་པར་འདོད་ན་ད། ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་ནི་བཤད་དགོས་ཡ་ཡོད་མ་རེད། ཨོ་དེ་དེ་རེད། རེད་སོང་ཨ། ཨོ་དེ་བྱས། ད་དེ་ནས། ཨོ་དེ་བྱས་ད་ཞུ་བ་གམ། ད་ཏག་ཏག་རེད་སོང་ཨ། ད་ཀླད་ནད་ཟེར་དེ་ང་ཚོ་ནམ་རྒྱུན་ཀླད་པ་དེ་མ་ཡིན་པ་བྱས། ཨིན་ཇི་ནང་ལ་བྷི་རེན་ཟེར་དེ་མ་ཡིན་པ་བྱས། མགོ་ལ་ཟེར་གྱི་རེད། མགོ་ལ། མགོ་ལ་ཡང་ཀླད་པ་ཟེར་གྱི་རེད། སྐབས་འགར་ཀླད་པ་ཟེར། དཔེར་ན་ཀླད་ཟེར་དེ་འདུག་བ། ང་ཚོ་ནམ་རྒྱུན་ཀླད་པ་ཟེར་དེ་ལས་ཀླད་གོ་ཡ་ཡོད་རེད། ཚིག་དེ་ཚོ་ནམ་རྒྱུན་མཁྱེན་པ་གནང་ན་ཡག་པོ་རེད། ད་ངས་ག་ཚོད་ཞུས་སོང་ང་། དེབ་ཆུང་ཆུང་ཅིག་ཉར་སོང་ཞུས་སོང་ང་། ཨོ་དེ་ནང་བཞིན་བྱས་ནས་ད་ཀླད་པ་ཟེར་དུས་མགོ་ལ་གོ། ང་ནམ་རྒྱུན་གྱི་ང་ཚོ་བྷི་རེན་ཟེར་ཡ་དེ་ལ་གོ་ཡ་གཅིག་དང་། ཨ་ནི་མགོ་ལ་གོ་བ་གཉིས་ཡོད་རེད། ད་དེ་ལ་ཀླད་པ་ཟེར། དཔེར་ན་ང་ཚོ་ནམ་རྒྱུན་གྱི་ཡོངས་གྲགས་ཀྱི་ཀླད་པ་ཞིག་འདུག་བ། ཡོངས་གྲགས་ཀྱི་ཀླད་པ་དེ་ཀླད་པ་ཟེར་ལབ་ག་རེ། ཀླད་ཟེར་ན་ག་རེ། བྱས་ཙང་གཟུགས་པོའི་གི་ཀླད། གཟུགས་པོའི་ཀླད་ཟེར་ན་གཟུགས་པོའི་སྒང་ལ་ཟེར་གྱི་ཡོད། ཐོག་མ། ཀླད་ཟེར་དེ་ལ་ཐོག་མ་དང་། ཨ་ནི་དང་པོ་དང་། ཨ་ནི་མགོ་དང་། ཨོ་དེ་འདྲ་ཞིག་མང་པོ་ཅིག་མགོ་མཇུག་ཟེར་ཡ་མགོ་དེ་རེད། ཨོ་དེ་ལ་མང་པོ་ཅིག་གོ་བ་ཁ་ཤས་ལ་གོ་ཡ་ཞིག་འདུག་བ། དེ་ཡིན་ཙང་གཟུགས་པོའི་གི་ཀླད་ལ་ཡོད་པ་ཡིན་ཙང་ཀླད་པ་ཟེར། ཏག་ཏག་རེད་ཀྱི་འདུག་བ། ཀླད་ཟེར་ན་གཟུགས་པོའི་ཐོད་ལ། གཟུགས་པོའི་མགོ་ལ་ཡོད་ཡིན་ཙང་། གཟུགས་པོའི་སྒང་ལ་ཡོད་ཡིན་ཙང་། ཨ་ནི་ཀླད་པ་ཟེར། ཨོ་དེ་རེད། བྱས་ཙང་ཀླད་པ་ཟེར་ལབ་དགོས་རྒྱུ་མཚན་དེ་རེད། དཔེར་ན་འདི་ལ་ང་ཚོས་ཐོད་པ་ཟེར་གྱི་འདུག་བ། དེ་ག་རང་རེད། ཐོད་པ་ཟེར་ན་གཟུགས་པོའི་ཐོད་ལ་ཡོད་ཡིན་ཙང་ཐོད་པ་ཟེར། ཨོ་དེ་ཚོ་ཡང་མཉམ་དུ་བཤད་ན། ཨ་ནི་བོད་པའི་རིག་གཞུང་དངོས་གནས་ཀྱི་གཏིང་ནས་བྲོ་བ་རྙེད་ཀྱི་རེད་ད། བོད་པའི་ཚིག་རེ་རེ་ལ་འགྲེལ་བཤད་ཡོད་ད། དངོས་གནས་དྲང་གནས་ཧང་སང་ཡ་རེད་ད། ད་ངས་མི་ལོ་20་ག་ཚོད་ཅིག་འགྲོ་ཤག་ད་24་ཡིན་ན། 28་ཅིག་འགྲོ་ཤག་དེ་ཚིག་མཛོད་བྲིས་ནས་གཏིང་ཟབ་རུ་ཟབ་རུ་རེད་ཤག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ཡ་ཡ། འོ་དེ་འདྲ་བྱས་ནས་ད་དེའི་སྐབས་དུ་དེ་ལ་ག་རེ་ཡོད་ཟེར་ན། གཏམ་རྒྱུད་ཅིག་ཡོད་རེད། ད་ངས་ཀྱི་དེ་ངས་སྤྱོད་འཇུག་བྲིས་དུས་སྒང་ལ། ཚིགས་བཅད་རེ་རེ་གི་ཐད་ལ། ཨ་ནི་ཡང་གཏམ་རྒྱུད་དེ་འདྲ། འདུལ་བ་ལུང་དང་དེ་འདྲ་འདྲ་མི་འདྲ་མང་པོ་ཀློག་བྱས། ཨ་ནི་དེ་ནས་ངས་གཏམ་རྒྱུད་དེ་འདྲ་རེ་རེ་བཅུག་གི་ཡོད། འོ་ན་ཏག་ཏག་ཅིག་འབྱོར་པོ་ཡོད་མཁན་གྱི། ཚིགས་བཅད་དེ་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་གཏམ་རྒྱུད་རེ་རེ་ངས་བཅུག་ཡོད། ད་སྙན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ག་ད་ད་ལྟ་དེ་སླད་ནས་ཙམ་ཟེར་ཞིག་འདུག་བ། ཨོ་སླད་ནས། སེམས་ཅན་རྣམས་ཀྱི་སླད་ནས་ཙམ། སྲེད་ལས་མྱུར་དུ་བསམས་ནས་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན་ཟེར་ཞིག་འདུག་བ། ཨོ་འདི་ལ་གཏམ་རྒྱུད་ཅིག་ཡོད་རེད། ད་གཏམ་རྒྱུད་སྙན་པོ་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན་མཛའ་བོའི་བུ་མོའི་གཏམ་རྒྱུད་ཟེར་དེ་རེད་ད་འདི། ཨོ་འདི་རྟོགས་བརྗོད་བརྒྱ་པ། མདོ་རྟོགས་བརྗོད་བརྒྱ་པ་ཟེར་ཞིག་འདུག་བ། ཨོ་རྟོགས་བརྗོད་བརྒྱ་པ་དང་། ལུང་ཞུ་བའི་ནང་ལ་ཡོད་རེད། ལུང་ཞུ་བ་ཟེར་དེ་ནང་ལ་ཡོད་རེད། ལུང་སྡེ་བཞི་འདུག་བ། ལུང་ཕྲན་ཚེགས་ག་ས། ལུང་གཞི་བྱས། ཨ་ནི་ལུང་རྣམ་འབྱེད་བྱས། ལུང་ཕྲན་ཚེགས་བྱས། ཨ་ནི་ལུང་ཞུ་བ་འདུག་བ། ལུང་སྡེ་བཞི་ཟེར་འདུག་བ། དེ་ནས་ལུང་ཞུ་བ་ནང་ལ་ཡོད་རེད། ད་ལྟ་དེ་གཏམ་རྒྱུད་དེ། དེ་དང་ཨ་ནི་རྟོགས་བརྗོད་བརྒྱ་པ་གཉིས་ཀ་ནང་ལ་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། དེ་འདྲ་ཅིག་རེད། མཛའ་བོའི་བུ་མོ་ཟེར་གཏམ་རྒྱུད་དེ་རེད། ཨོ་མཛའ་བོའི་བུ་མོ་གཏམ་རྒྱུད་ད་དཔེ་སྙན་པོ་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ཨ་ནི་སྔོན་ཨ་ནི་ཝཱ་ར་ཎ་སི་ལ་ཟེར། ད་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་སྐྱེ་སྔ་མ་ཅིག་གི་ཨ་ནི་གཏམ་རྒྱུད་རེད་དེ། ཨོ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་ཨོ་མཛའ་བོའི་བུ་མོ་ཟེར་ཡ་གི་ཨོ་དེ་འདྲ་ཅིག་སྐྱེ་བ་བཞེས་འདུག་བ། ཨོ་དེའི་གཏམ་རྒྱུད་རེད། སྙན་པོ་ཞེ་པོ་ཅིག་ཡོད་རེད། ཨོ་དེ་ག་འདྲ་རེད་ཟེར་ན། ད་མཛའ་བོའི་བུ་མོ་ཟེར་ཡ་དེ་གཏམ་རྒྱུད་ག་འདྲ་རེད་ཟེར་ན། ཨ་ནི་སྔོན་ད་བསྐལ་པ་ཡིན་ན་འདྲ། གང་ཅི་ད་ག་ཚོད་དུས་ཚོད་མང་པོ་ཞེ་པོ་ཅིག་གི་སྔོན་ལ་ཨ་ནི་ག་སོགས་རེད། དེ་ལོ་རྒྱུས་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རང་རེད་ད། ཨོ་བཅོམ་ལྡན་འདས་ཉིད་ཀྱིས་གསུངས་རེད། ཨོ་མདོ་ནང་ལ་གསུངས། ད་ལྟ་ངས་ཞུས་སོང་ཨ། ཨོ་བྱས་ཙང་སྔོན་ཝཱ་ར་ཎ་སི་ལ། ད་སྔོན་མ་སྔོན་མ་ཅིག་ལ་དེ་ནས་ཝཱ་ར་ཎ་སི་ལ། ཨོ་ཝཱ་ར་ཎ་སི་ལ་ཡ་ཨ་ནི་ཨོ་ཚོང་དཔོན་ག་སོགས་ད་ཁྱིམ་བདག་ཚོང་དཔོན་འདྲ་བོ་ཅིག་རེད་འདུག་བ། ཨོ་ཁྱིམ་བདག་རྒྱུ་ཕྱུག་པོ་ཞེ་པོ་ཅིག་མཛའ་བོ་ཟེར་ཅིག་ཨོ་དེ་འདྲ་ཅིག་བྱུང་ཤག་མཛའ་བོ་ཟེར་བྱུང་ན། མཛའ་བོ་ཟེར་ཡ་དེ་དེ་ནི་དཔེ་ད་དངོས་གནས་མི་ཚང་ཕྱུག་པོ་ཞེ་པོ་ཅིག་རེད་འདུག་བ། ཕྱུག་པོ་ཞེ་པོ་བྱས། ཨ་ནི་དེ་ཕྱུག་པོ་བྱས་ད་དེ་ལ་ཨ་ནི་ཁོ་རང་ཨ་ནི་ཆུང་མ་བླངས་ཤག་ད་གང་ཅི་ཁོ་རང་ཆུང་མ་བླངས་གཉེན་སྒྲིག་བྱས། ཨོ་དེ་འདྲ་བྱས་ནས་ཨ་ནི་ཨོ་དེ་འདྲ་བྱས་ནས་ཨ་ནི་ཨོ་དེ་འདྲ་བྱས་ནས་ཨ་ནི་ག་སོགས་རེད། ཨ་ནི་སྤུ་གུ། སྤུ་གུ་སྐྱེ་ཡོད། སྤུ་གུ་སྐྱེ་དུས་སྒང་ལ་སྤུ་གུ་དེ་གང་ག་སྤུ་གུ་སྐྱེ་ཚད་གང་ག་ཨ་ནི་གྲོངས་འགྲོ་གི་ཡོད་རེད་ད། ཨོ། གཅིག་སྐྱེ་གི་ཡོད་རེད་དེ་ཡང་གྲོངས་འགྲོ་གི་ཡོད་རེད། ད་གཅིག་ལྷག་གི་ཡོད་མ་རེད། ཨོ་དེ་ལྷག་མ་དེ་ཨ་ནི་ཁོ་རང་དཔེ་སེམས་པ་རེ་ཞེ་པོ་སྐྱོ་བྱས། ཨ་ནི་ད་ག་རེ་བྱེད་དགོས་ཡིན་ན་བསམ་ནས་ལྷ་དེ་ཚོ་ལ་གསོལ་བ་ཞེ་པོ་བཏབ་རེད་ད། ཨོ་གཅིག་གི་ག་སོགས་ང་ཚོ་དབང་ཕྱུག་དང་། གུ་ལང་ཟེར། གུ་ལང་། དཔེ་ཆ་ནང་གུ་ལང་ལ་ཡང་ཁ་ཤས་ཀྱིས་གུ་ལང་ང་ལང་། དེ་དབང་ཕྱུག་ཆེན་པོའི་མིང་རེད། གུ་ལང་ཟེར་ན། ཨོ་དེ་ཚོས་ད་ངས་ད་གིན་ཞུས་སོང་ཨ། ལམ་སང་ཟིན་བྲིས་བསྐྱོན་ན་ཡག་པོ་ཡོད་རེད། ཁ་ཤས་ཀྱིས་གུ་ལང་ང་ལང་། གུ་ལང་ཟེར་དབང་ཕྱུག་ཆེན་པོའི་མིང་རེད། མཚན་རེད། ཨོ་ད་དབང་ཕྱུག་ཆེན་པོ་དང་དེ་ནས་ཚངས་པ་དང་བརྒྱ་བྱིན་དང་། ཨ་ནི་དཔེ་ལྷ་ཡོད་ཚད་ལ་ད་མཆོད་པ་ཕུལ་གསོལ་བ་བཏབ་ད། ཨ་ནི་སྲིན་པོའི་ལྷ་དང་ཤིང་ནགས་ཀྱི་ལྷ་དང་ཨ་ནི་ཆུའི་ལྷ་དང་ད་དེ་འདྲས་ཀྱི་དཔེ་ད་ཅིག་གཏོར་མ་ལེན་པའི་ལྷ་ཟེར་ཡ་དང་དེ་འདྲས་ལྷ་ཡོད་ཚད་ལ་དཔེ་འཇིག་རྟེན་པའི་ལྷ་ཡོད་ཚད་ལ་དེ་ནས་ད་གསོལ་བ་བཏབ། མཆོད་པ་ཕུལ། ཨོ་དེ་འདྲས་བྱས་རེད། ཨོ་དེ་འདྲས་བྱས་ནས་དེ་ནས་ཨ་ནི་མི་ཐ་མ་དེ་ལ་ཡ་ཨ་ནི་བུ་ཅིག་ཨ་ནི་བུ་ཅིག་སྐྱེས་པ་ད། བུ་ཅིག་སྐྱེས། ཨ་ནི་བུ་དཔེ་གཟུགས་བཟང་པོ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཡིད་དུ་འོང་བ་ཞེ་པོ་སྐྱེས་ད། སྐྱེས་དུས་དེ་ནས་བུ་དེ་མི་ཨོ་རེད་ད། དེ་བྱས་ནས་ཨ་ནི་ད་ཁོ་རང་ཚོའི་ནང་མི་དང་དེ་ག་ནང་བཞིན་ཅིག་ཁོ་རང་ཚོ་སྤུན་ཀྱག་དེ་ཚོ་གི་གང་ག་ཚུར་འཛོམས་བྱས་ནས་དེ་ཉིན་ག་ཚོད་ད་དེ་སྐྱེས་སྐར་སྐྱེས་སྟོན་ཟེར་བ། ཨོ་དེ་སྟོན་མོ་དེ་ཨོ་དེ་འདྲ་བྱས། རྒྱ་ཆེན་པོ་བྱས། ཨ་ནི་ཁོ་ཚོས་མིང་ག་རེ་བཏགས་པ། ད་མིང་ག་རེ་བཏགས་པ་ན། ཁོ་ཚོས་ཡར་མར་གྲོས་བསྡུར་བྱེད་དུས་ཨོ་མིང་དེ་མཛའ་བོའི་བུ་མོ་བཏགས་ན་ཡག་པོ་འདུག་ཨོ་རེད། མཛའ་བོའི་བུ་མོ། མཛའ་བོ་ཟེར་ན་པཱ་ལགས་དེ་མཚན་རེད་བ། ཡབ་དེ་གི་མཚན་རེད་བ། དེ་ཡིན་དུས་ད་དེ་གི་བུ་ཡིན་ཙང་དངོས་གནས་བྱས་ན་མཛའ་བོའི་བུ་ཟེར་བཏགས་དགོས་ཡ་རེད་བྱས་པ་རེད་དེ། ཨ་ནི་མཛའ་བོའི་བུ་མ་བཏགས་པ་བྱས་མཛའ་བོའི་བུ་མོ་ཟེར་མིང་བཏགས་རེད་ད། ག་རེ་ཟེར་ན་ཁོ་ཅིག་ག་སོགས་ད་མི་དགའ་མདོག་ཡག་རབས་ཅིག་རེད་འདུག་བ། ང་ཚོ་ཡོད་རེད་བ། ང་ཚོ་བོད་པའི་ནང་ལ་ཡོད་བ། ང་ཚོ་སྐྱེ་བདུན་པ་ལ་ཅིག་ཡོད་རེད་སྙིང་རྗེ། ང་ཚོ་ཁོ་གྲོང་པ་ཞིག་ཡོད་དེ་སྤུ་གུ་དེའི་མིང་ལ་ཁྱི་སྐྱག་ཟེར། ཁྱི་སྐྱག་ཨ་མ་ཁོ་རང་ཚོ་ནང་མི་བཏགས་བཞག་རྒྱུ་རེད། མི་གཞན་དག་བཏགས་རྒྱུ་མ་རེད། སྤུ་གུ་དེ་ལ་གྲོང་ན་ཆི་གོས་ཟེར་བ། མིང་ཁོ་རང་ཁྱི་སྐྱག་དང་ཁོ་ཁྱི་སྐྱག་ཁོ་རེད་ཟེར་སྐད་རྒྱག་ཨ་མ་དེ་གིས། ཨ་ནི་ཅོ་ག་ར་ཟེར་ཡ་དེ་འདྲ་ཡོད་བ། ཨོ་སྐྱེ་བདུན་པ་ལ་ཡོད་བ། ཨོ་དེ་འདྲས་ཀྱི་ཨོ་ད་དེ་སོ་ར་དེ་འདྲས་རེད། ཨོ་ཅི་ད་དེ་མི་དགའ་མདོག་ཡག་ཆེད་དུ། ཨ་ནི་མིང་ངན་པ་དེ་འདྲ་བཏགས་བཞག་རེད་བ། ཨོ་དེ་འདྲས་བྱས་ནས་དེ་བྱས་ནས་སྤུ་གུ་དེ་མི་མ་གྲོངས་པ་བྱས། ཨ་ནི་སྤུ་གུ་དཔེ་རྣམ་རིག་ཡག་པོ་དཔེ་ཞེ་པོ་ཅིག་འདུག་བ། གཟུགས་བཟང་པོ། ཨ་ནི་དེ་འདྲ་བྱས་ནས་ཨ་ནི་སྤུ་གུ་དེ། ཨ་ནི་ད་སྤུ་གུ་དེ་ལ་ད་མི་ཚང་ཕྱུག་པོ་ཡིན་ཙང་ཨ་ནི་ག་ས་ནུ་མ་བསྣུན་པའི་མ་མ་གཉིས་ཟེར་ཡ་དང་པང་དུ་ཉར་བའི་མ་མ་གཉིས་ཟེར་ཡ་ད་དེ་འདྲའི་བར་མ་མ་མང་པོ་ཞིག་འདུག་ཨ་ནི་ཁ་ལག་སྤྲད་མཁན་མ་མ་དང་ཨ་ནི་ཅིག་ཡར་མར་འཆམ་འཆམ་སྤྲད་མཁན་མ་མ་ད་དེ་འདྲའི་མ་མ་མང་པོ་ཞིག་འདུག་འོ་དེ་འདྲ་བྱས་ནས་མ་མ་དེ་ཚོ་གིས་དེ་གསོ་སྐྱོང་བྱས། ཨ་ནི་རྫིང་བུ་ནང་གི་ཨ་ནི་པད་མ་ནང་བཞིན་བསྐྱངས་རེད་ཟེར། ཨ་ཁོ་སྤུ་གུ་དེ་དཔེ་གཅེས་སྐྱོང་ཞེ་པོ་བྱས། ཨོ་དེ་འདྲ་བྱས་ནས་ཨ་ནི་སྤུ་གུ་དེ་ཡར་ཆེན་པོ་ཆགས་ནས་ཆེན་པོ་ཆགས་ཡོང་དུས་ཨ་ནི་པཱ་ལགས་དེ་པཱ་ལགས་ད་ཨོ་འདི་རེད་དོ། ག་ཚོད་རེད། རྒྱ་མཚོའི་ཚོང་པ་རེད་དོ། རྒྱ་མཚོའི་ཚོང་པ་ཟེར་དུས་རྒྱ་མཚོ་ལ་ནི་རྒྱ་མཚོ་ནང་ལ་ཕྱིན་བྱས་ནས་ནོར་བུ་བླངས་ནོར་བུ་ལེན་བྱས་ཨ་ནི་ཚོང་རྒྱག་མཁན་དེ་འདྲ་རེད་དོ། ཨོ་དེ་འདྲ་རེད་ཤག་ཨ་ནི་པཱ་ལགས་རྒྱ་མཚོ་ལ་ཕྱིན་བྱས་ཨ་ནི་པཱ་ལགས་རྒྱ་མཚོ་ལ་ཕྱིན་བྱས་ཨ་ནི་རྒྱ་མཚོ་ནང་ལ་ནོར་བུ་ལེན་གར་འགྲོ་དུས་ཨ་ནི་གྲུ་དེ་ད་ག་སོགས་རེད་ད་གྲུ་ལོག་ཐེབས་ནས་རེད་བ། ཨིན་ཇི་ནང་སི་ཊོརམ་ཟེར་གྱི་འདུག་བ། ཨོ་ག་སོགས་ད་ཆུ་རླབས་ཆེན་པོ་དེ་འདྲ་སླེབས་བྱས། ཨོ་དེ་འདྲ་བྱས་ནས་གྲུ་དེ་གྲུ་ལོག་ཐེབས་པཱ་ལགས་དེ་གྲོངས་འདུག་བ་ད། གྲོངས་རེད། པཱ་ལགས་དེ་གྲོངས་ནས་ད་པཱ་ལགས་དེ་གྲོངས་རྗེས་ད་བུ་དེ་ད་ག་རེ་ཡར་ཆེན་པོ་ད་ཆེན་པོ་ཆགས་ཡོད་རེད་བ། ཆེན་པོ་ཆགས་དུས་ད་བུ་དེ་གིས་ད་ག་སོགས་ད་ད་ལས་འགན་དེ་བུ་སྒང་སླེབས་ཡོང་རེད་བ་ད། ལས་འགན་དེ་བུ་སྒང་སླེབས་དུས་བུ་གིས་དེ་ནི་ང་ད་ལས་ཀ་བྱེད་ཀྱི་ཡིན། ད་ང་ག་སོགས་ལས་ཀ་བྱེད་ཀྱི་ཡིན། ཨ་ནི་ངའི་པཱ་ལགས་ཀྱིས་ཨ་ནི་ག་སོགས་རེད། ད་སྔོན་མ་འཚོ་བ་སྐྱེལ་སྟངས་འཚོ་བ་སྐྱེལ་དུས་སྒང་ལ་ལས་ཀ་ག་རེ་བྱས་ནས་འཚོ་བ་སྐྱེལ་རེད། འོ་དེ་འདྲ་བྱས་ནས་ཨ་མ་ལ་དྲིས་དུས་ནི་ཨ་མས་ཀྱིས་དྲང་པོ་མ་བཤད་པ་བྱས་ཏེ་ཨ་མ་དེ་ཞེད་འདུག་བ་ད་སྙིང་རྗེ། ལམ་སང་རྒྱ་མཚོ་ཆེན་པོ་ལ་ནི་རྒྱ་མཚོའི་ཚོང་པ་རེད་ཟེར་ལབ་ཡོད་ན་ཨ་ནི་རྒྱ་མཚོ་ལ་འགྲོ་ན་ཨ་ནི་བུ་གཅིག་མ་གཏོགས་ཡོད་མ་རེད། ད་པཱ་ལགས་དེ་ཡང་གྲོངས་རེད། ད་བུ་གཅིག་མ་གཏོགས་མེད་ཆོག་དེ་མེད་པ་དེ་ཡང་ཨ་ནི་ད་གྲོངས་སོང་ན་དེ་ད་ཨ་མ་མོ་རང་གཅིག་པོ་ལྷག་གི་རེད། ཨོ་དེ་འདྲ་བྱས་སྙིང་རྗེ་ད་སྤུ་གུ་དེ་ཡང་ལོ་ཡང་ཆུང་ཆུང་རེད་ཤག་དེ་འདྲ་བྱས་ནས་ཨ་མ་དེ་གིས་མ་བཤད་པ་བྱས་བཤད་མ་ཕོད་ད། མ་བཤད་བྱས་ཁྱེད་རང་པཱ་ལགས་དེ་ཚོང་པ་རེད། ཡུལ་ནང་ཡུལ་ཚོང་པ་རེད་ད། ཡུལ་དེ་ག་རང་ལ་ཡར་མར་ཚོང་ཙག་ཙིག་རྒྱག་མཁན་དེ་འདྲ་རེད་ཟེར་ལབ་འདུག་བ། ལབ་དེ་ད་ང་ཚོང་རྒྱག་གི་ཡིན་ཟེར་ལབ་བྱས་ཨ་ནི་བུ་དེ་གིས་ཨ་ནི་ཚོང་རྒྱབ་འདུག་ཨོ་དཔེ་ཚོང་དེ་ཚོ་མཁས་པ་དཔེ་རྣམ་རིག་བཀྲ་པོ། ཨ་ནི་དཔེ་དེ་འདྲ་ཇུས་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བ་ཁོ་རང་། ཨོ་འདུན་མ་ལ་མཁས་པ་ཅིག་རེད་འདུག་བ། ཨོ་དེ་འདྲ་བྱས་ནས་དེ་ནས་ད་ཚོང་རྒྱབ་དེ་ཚོ་ཁོ་ཚོང་འཇོན་པོ་ཞེ་པོ་ཅིག་ཡོད་ཙང་། ཨ་མི་ཚོང་རྒྱབ་ནས་ཀར་ཤ་པ་ཎི་བཞི་རག་ད་ཁོ་ལ། ཁོང་ལ་ཀར་ཤ་པ་ཎི་བཞི། ཀར་ཤ་པ་ཎི་ཟེར་ན་འདི་འདྲས་སྦྱོར་ད། ངས་དེ་གྲ་སྒྲིག་བྱས་ནས་བཞག་ཡོད། ང་ཚོ་བོད་ལ་དངུལ་སྲང་ཟེར་གྱི་འདུག་བ་དེ། ཨོ་རེད། དགའ་ལྡན་ཕོ་བྲང་ཕྱོགས་ལས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་དེ་དངོས་གནས་སྐལ་བ་བཟང་པོའི་དངུལ་སྲང་། ཨོ་དེ་འདྲས། ད་དེ་ལས་ཡང་སྒོར་སྒོར་ཡོད་རེད། གྲུ་བཞི་ཡོད་རེད། ནར་ནར་དང་འདྲ་མི་འདྲ་དབྱིབས་མང་པོ་འདུག་དྲ་རྒྱ་སྒང་ལྟ་གི་ཡིན་ན་ཡོད་རེད་དེ། རྙིང་པ་རྙིང་པ་དེ་འདྲའི་པར་མང་པོ་མཇལ་ཡག་འདུག་སྔོན་མ་ངས་ཅིག་བལྟས་བྱས་དེ་བི་རི་ཊ་ནི་ཀ་ཁ་ས་ཅིག་ཟེར་ཡོད། ཨིན་སའི་ཀློ་པེ་ཌི་ཡ་ཟེར་བྱས་པ། འོ་ད་དེ་ཚོ་ནང་ལྟ་དུས་འོ་རྙིང་པ་དེ་ཚོ་པར་དེ་ཚོ་འདུག་བ། ད་གང་བྱས་འོ་ཀར་ཤ་པ་ཎི་ཟེར་ན་ད་དངུལ་ཀྲམ་རེད། དངུལ་ཀྲམ། དངུལ་འོ་དེ་འདྲའི་ཀྲམ་ཀ་དེ་འདྲ་རེད། དངུལ་གྱི་ཀྲམ་ཀ་དེ་འདྲ་རེད། དེ་འདྲའི་དངུལ་གྱིས་བཟོས་བཞག་པའི་ཀྲམ་ཀ་དེ་ལ་ཀར་ཤ་པ་ཎི་ཟེར་རེད། སྤྱིར་བཏང་ཀར་ཤ་པ་ཎི་ཟེར་ན་མགྲོན་པོ་ལ་མགྲོན་པོའི་མིང་རེད་དོ། མགྲོན་པོ། སྔོན་མ་ཐོག་མ་ཐོག་མ་དེ་ཚོ་ཚོང་རྒྱག་དུས་མགྲོན་པོ་དེ་ཚོ་ཕར་སྤྲད་ཚུར་སྤྲད་ཟེར་དེ་པེ་ཤག་གི་ཚབ་དེ་མགྲོན་པོ་རེད་དོ་བ། དེ་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་ནས་ཨ་ནི་དངུལ་དེ་གི་ཚབ་དངུལ་ཆགས་རེད་བ་ད། ཨ་ནི་དེ་ལས་ཡར་ད་ག་སོགས་ད་ཡར་རྒྱས་ཆེར་འགྲོ་དུས་ཨ་ནི་གསེར་གྱི་ཀྲམ་ཀ་འོ་དེ་འདྲས་ཡོད་ཡིན་ཟེར་བ། འོ་དེ་འདྲས་བྱས་ནས་ད་གང་ཅི་བུ་དེ་ལ་ཨ་ནི་ཚོང་བརྒྱབ་ནས་ཀར་ཤ་པ་ཎི་བཞི་རག་ཀར་ཤ་པ་ཎི་བཞི་རག་ནས་ཀར་ཤ་པ་ཎི་བཞི་དེ་ཨ་མ་ལ་ཡར་ཕུལ། ཨ་ནི་ཨ་མ་ལགས་ཁྱེད་རང་གིས་འདི་ག་རེ་གནང་གི་གནང་རོགས་བྱེད། ཨ་ནི་དེའི་ལྷག་མ་དེ་ཨ་ནི་མི་ཚང་སྐྱོ་པོ་དང་དེ་ཚོ་ལ་ཕར་ཨ་ནི་མི་ཕོངས་པ་དེ་ཚོ་ལ་ཨ་ནི་སྦྱིན་པ་བཏང་རོགས་བྱེད་ཟེར། འོ་དེ་འདྲས་ཞུས་ཨ་མ་ལ་ཞུས། ཨ་ནི་ཨ་མས་ད་ག་རང་བྱེད་ཤོག་ཟེར་དེ་འདྲས་བྱས། ད་དེ་ནས་ཨ་ནི་ཚོང་རྒྱབ་ཚོང་རྒྱབ་ཚོང་རྒྱབ། ཨ་ནི་ཡང་མི་གཞན་དག་དེ་འདྲས་ལབ་རེད། ཡ་ཁྱེད་རང་དེ་ཚོང་ཙག་ཙིག་དེ་འདྲས་རྒྱབ་ནས་ཆོ་ག་རེ་ཡོད་རེད། དེ་ལས་དེ་ཁྱེད་རང་སྤོས་ཚོང་ན་སྤོས་ཚོང་པ་བྱས་ན་ཡག་པོ་ཡོད་རེད། སྤོས་ཚོང་མཁན་བྱས་ན་ཡག་པོ་ཡོད་རེད། ཁེ་བཟང་ཡག་པོ་ཡོད་རེད། ཨ་ནི་ཡང་སྤོས་ཚོང་པ་བྱས་རེད། སྤོས་ཚོང་པ་བྱས་ནས་ཡར་མར་བྱས་ནས་ཡང་ཚོ་མཁས་པ་ཞེ་དྲག་ཁོ་རང་སྤོས་ཚོང་པའི་མཁས་པ་ཡིན་ཙང་ཡང་ཁེ་བཟང་ཡག་པོ་ཞེ་པོ་ཅིག་རག་རེད། སྤོས་ཚོང་རྒྱབ་བྱས་ཡང་ཚེ་ཁེ་བཟང་རག་བྱས་ཡང་དངུལ་ཀྲམ་ད་གིན་བཞི་ཡིན་པ་ད་ལྡབ་ལོག་ཡར་འཕར་བྱས་བརྒྱད་རག་ད་རེད། ཨོ་ཀར་ཤ་པ་ཎི་བརྒྱད་རག་རེད། ད་ཀར་ཤ་པ་ཎི་བརྒྱད་རག་ནས་ཨ་མ་ལ་ཡར་ཕུལ། ད་ག་ནང་བཞིན་ཞུས། ཨོ་དེ་ནས་ཨ་མ་ལ་ཡར་ཕུལ། ད་དེ་ནས་ཨ་ནི་དེ་ནས་དུས་ཚོད་དུ་ག་ལ་ཨ་ནི་མི་གཅིག་གིས་ཡང་གཞན་དག་ཅིག་ཁྱེད་རང་དེ་འདྲས་ཨ་ནི་སྤོས་ཀྱི་ཚོང་རྒྱབ་དེ་ནི་ཚོང་འདི་ད་ ཞེ་དྲག་ཡག་པོ་མ་རེད་བ། ཁེ་བཟང་ཞེ་དྲག་ཡོད་མ་རེད། འོ་ད། དེ་ལས་ཁྱེད་རང་གསེར་དང་དངུལ་གྱི་ཚོང་བརྒྱབ་ན་ཡག་པོ་རེད། གསེར་དངུལ་གྱི་ཚོང་བརྒྱབ་ན། ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། ཁེ་བཟང་ཆེན་པོ་ཡོད་རེད་ཟེར་ལབ་འདུག་བ། ཨ་ནི་ཁོ་རང་། ཨོ་མི་གསེར་དང་དངུལ་གྱི་ཚོང་རྒྱག་ནས་ཨ་མ་ལ་ལབ་བྱས། ཨ་ནི་ང་གསེར་དང་དངུལ་གྱི་ཚོང་རྒྱག་གི་ཟེར་ནས་ཚོང་རྒྱག་ཏག་ཏག་རྒྱབ་ཤོག་ཟེར། ཨ་ནི་གསེར་དང་དངུལ་གྱི་ཚོང་རྒྱག་ཨ་ཁོ་འཇོན་པོ་ཞེ་པོ་ཡིན་ཟེར་ནས། ཡང་མི། ད། ཀ་ཤ་པ་ནི་16་རག་ད། ཚོང་རྒྱབ་ནས། ཀ་ཤ་པ་ནི་16་རག་ཨོ་དེ་འདྲས་བྱས་ནས་དེ་ནས་ཚོང་རྒྱབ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 ་དེ་ཨ་མ་ལ་ཡར་ཕུལ། 16་དེ་ཕུལ། དེ་ནས་ཡང་ཚོང་རྒྱབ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 ་ནས་ཨ་ནི་ཀ་ཤ་པ་ནི་ད་ལྡབ་ལོག་ཡར་འཕར་བྱས་16་གཉིས་ཀྱི་32་རེད་བ། ཨོ་ད་32་རག་ཀ་ཤ་པ་ནི་32་རག་ད། ད་ག་རེ་ཕྱུག་པོ་ཆགས་རེད་བ་ད། ཀ་ཤ་པ་ནི་32་སུ་ད་ལོ་སྟོང་ཕྲག་མང་པོ་དེ་འདྲས་ཀྱི་ཉིན་པའི་ཁྲི་ཕྲག་མང་པོ་སྔོན་ལ་ཀ་ཤ་པ་ནི་སུ་དེ་འདྲས་ཅིག་ཡིན་དུས་ཞེ་པོ་ཅིག་རེད་བ་ད། རེད་བ། ཅིག་ཨ་ལས་གཞན་དག་ཕར་བཞག་ང་ཚོ་1970་ནང་དེ་བ་ལ། 69་དང་70་ནང་དེ་བ་ལ། དེ་ག་ས་དེ། ཡང་མིན་ཀི་ལོ་1་ལ་དེ་པེ་ཤ་75་རེད་ད། ང་ད་ལྟ་གསལ་པོ་ཞིག་དྲན་གྱི་འདུག་མོན་གྷོ་ལ་མོན་གྷོ་ལ། དེ་ང་ཚོ་སོང་ག་ས་ད་ཟབ་ཆས་ཉོ་ག་འགྲོ་གི་རེད་བ། ཨོ་ད། 1970་དང་69 70་དེ་བ་ལ། པེ་ཤ་75་རེད། བྱས་ན་ད། དཔེ་རེད་བ། རེད་བ། ད་དེ་དུས་དངུལ་ཀྲམ། ག་དང་དེ་ཀ་ཤ་པ་ནི། ཨེ་འདྲ་དེ་འདྲའི། 32་ཟེར་དུས་ཞེ་པོ་རྒྱུ་ཆེན་པོ་རེད་བ་ད། ཨོ་དེ་འདྲ་བྱས་ནས། ད་དེ་འདྲ་བྱས་དེ་ཡར་ཕུལ། དེ་འདྲ་བྱས་དུས་ད། དེ་ཚོ་ཁོ་དཔེ་ཚོང་པ་ཞེ་པོ་ཆགས་རེད། ད་ཚོང་པ་སྐད་གྲགས་ཆེན་པོ་ཆགས། ཨ་ནི་ཚོང་རྒྱུག་པོ་ཞེ་པོ་ཆགས། དེ་འདྲ་བྱས་དུས་ད་དེ་ཁོས་ཚོང་པ་གཞན་དག་དེ་ཚོ་ཏོག་ཙམ་ཕྲག་དོག་ཟ་འདུག་བ། ཕྲག་དོག་ཟ། ཡ་ད་ཁོ་དེ་དངོས་གནས་ཁོས་དེ་འདྲ་བྱེད་དུས་ག་ན་ཁོ་མཁས་པ་ཞེ་པོ་ཅིག་རེད་ཤག་ཚོང་རྒྱབ་མཁས་པ་ཞེ་པོ་ཅིག་རེད་ཤག་ཁོས་ང་ཚོ་གང་ག་དཔེ་གྱོང་ཆེན་པོ་བཏང་ས་རེད། དཔེ་ང་ཚོ་དཔེ་ཚོང་མེད་པ་བཟོས་ས་རེད་བསམ་བྱས། ཁོ་ཚོས་ཀྱིས་ད་སེམས་པ་ནག་པོ་བྱས་འདུག་བ་ཁོ་ལ། མཛའ་བོའི་བུ་མོ་ལ། བསམ་པ་ནག་པོ་བྱས་ཏེ། ཨོ་ད་ཁྱེད་རང་། ཁྱེད་རང་དེ་འདྲའི་ཨ་ནི་ལས་ཀ། གསེར་དངུལ་གྱི་ལས་ཀ་དེ་འདྲ་བྱས་ནས། ལས་ཀ་ཐབས་ཆག་དེ་འདྲ་བྱས་ནས། སུས་བྱེད་ལབ་ཀྱི་འདུག་དེ་ལབ་མཁན་དེ་ཡག་པོ་རང་མ་རེད། ཁྱེད་རང་དངོས་གནས་བྱས་ན་ཁྱེད་རང་གི་ཕ་དེ་གི། ཁྱེད་རང་གི་པཱ་ལགས་ཀྱི་དེ་ནི་དཔེ་དངོས་གནས་རྒྱ་མཚོ་ཚོང་པ་རེད། རྒྱ་མཚོ་ཆེན་པོ་ལ་ཅིག་ནོར་བུ་ལེན་བྱས་དེ་ནི་ཚོང་རྒྱག་གི་ཡོད་རེད། དེ་འདྲའི་ཚོང་པ་ཆེན་པོ་རེད། ཁྱེད་རང་དེ་གསེར་དངུལ་ཚོང་རྒྱག་ནས་ཁྱེད་རང་དེ་བསླབ་བྱ་རྒྱག་མཁན་དེ་ཡག་པོ་མ་རེད། ངན་ལབ་རྒྱག་རེད། ཁོ་ཚོས་ལབ་གི་རེད། ད་ཁོ་ཚོས་ངན་ལབ་ཁོ་རང་ཚོ་རྒྱག་རེད། ངན་ལབ་ཁོ་རང་རྒྱག་མཁན་ཁོ་རང་ཚོ་རེད་བ། ངན་ལབ་རྒྱག་དེ་ཨོ་ད། ཁོ་དཔེ་དེ་ཧང་སངས་བྱས། ཕར་ཕྱིན་བྱས་ནས་ཨ་མ་ལ་དྲིས་འདུག་བ། ཨ་མ་ལ་དྲིས་ནས། ཡ་ཨ་མ་ལགས་དེ་ནི་ལབ་དགོས་དེ་དངོས་གནས་རེད་པས་ཟེར་ཏེ། ཨ་ནི་ཨ་མས་ཀྱིས་དེ་ད་དྲང་པོ་བཤད་འདུག་བ། ཨ་ནི་ཁྱེད་རང་ང་ལ་དེ་འདྲ་བྱས་ནས་སྦས་ནས་ག་རེ་བྱེད་ག་ཟེར་དུས། ཨ་ནི་ང་ཁྱེད་རང་ལོ་ཆུང་ཆུང་རེད། ཨ་ནི་དེ་ག་ལ་ང་ལ་བུ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་བུ་གཅིག་དེ་ཡང་པཱ་ལགས་ཨ་ནི་སྔོན་མ་རྒྱ་མཚོ་ཆེན་པོ་ལ་ཨ་ནི་ནོར་བུ་ལེན་ག་ཕྱིན་བྱས་ཨ་ནི་གྲོངས་པ་རེད། ད་ཁྱེད་རང་ཤི་བ་ཡིན་ན་ཨ་ནི་ང་དཔེ་དེ་ག་ཚོད་ད་སེམས་ཀྱི་སྡུག་བསྔལ་བཟོད་ས་མ་རེད། ཨོ་དེ་འདྲ་ཞིག་ལབ་བྱས་ཨ་ནི་ཨ་མས་དྲང་པོ་བཤད་འདུག་བ། ཨ་ནི་དྲང་པོ་བཤད་ན་ཁོ་རང་ད་བུ་དེ་ཟླ་བའི་བུ་མོ་ཞེ་པོ་ཅིག་ཁོང་ཁྲོ་ཟ་བྱས་ད། ཨོ་ད་ང་རྒྱ་མཚོ་ཆེན་པོ་འགྲོ་གི་ཡིན་ཟེར་ལབ། ད་ཨ་མས་མ་འགྲོ་རེད་ཟེར་སྐུ་མཁྱེན་ཟེར་ཨ་མས་ཞུ་བ་ཞེ་པོ་འཐེན་རེད། ད་ཞུ་བ་འཐེན་ནས་ཨ་ནི་ཁ་ལ་མ་ཉན་བྱས་ཕྱིན་པ་རེད། ཨ་ག་འགྲོ་གི་ཡིན་ཟེར་ལབ་བྱས། ཨ་ནི་ད་ཁོ་རང་རྒྱུ་ཆུང་པ་ཡིན་ཙང་། ཨ་ནི་ཁྱབ་བསྒྲགས་བྱས་ཁྱབ་བསྒྲགས་བྱས། ད་མི་ད་ལུང་པ་འདི་ནང་ཁྱབ་བསྒྲགས་བྱས། ཨོ་ད་མཛའ་བོའི་བུ་མོ་ཨ་ནི་ཚོང་དཔོན་མཛའ་བོའི་བུ་མོ། ཨ་ནི་ང་ད་རྒྱ་མཚོ་ཆེན་པོ་ལ་ཨ་ནི་ནོར་བུ་ལེན་ག་འགྲོ་གི་ཡིན། ཚོང་རྒྱག་ག་འགྲོ་གི་ཡིན། ཨ་ནི་ཁྱེད་རང་ཚོ་སུ་ཡོང་ན་ངས་ཀྱི་ག་ཚོད་རེད་དེ། ང་མཉམ་དུ་སུ་ཡོང་ན་ཨ་ནི་དེ་ལ་ད་ཁོ་རང་གྲ་སྒྲིག་ཆ་ཚང་ཁོ་རང་བྱས་རེད་བ། དཔེར་ན། ཀ་ཤ་པ་ནི་500་ཡིན་ན་ཞིག་སྤྲད་བྱས་གྲུ་བཟོས་རེད་ད། གྲུ་གསར་པ་བཟོས། ཨོ་དེ་འདྲས་བྱས། ཨོ་ད་ཁྱེད་རང་ཚོ་གྲུ་གི་རིན་པ་དང་ད་ནམ་རྒྱུན་དངོས་གནས་བྱས་ན་དཔྱ་ཁྲལ་འདྲ་བོ་ཕྲན་བུ་ཞིག་ལེན་གྱི་ཡོད་ས་རེད་བ། ཨོ་ད་དེ་འདྲས་ཀྱི་ཅིག་ཁྲལ་འདྲ་བོ་ཞིག་ལེན་གྱི་ཡོད་ས་རེད། ཨོ་དེ་འདྲས་རྩ་ནས་མ་དགོས། ཨོ་ད་ང་མཉམ་དུ་འགྲོ་ན། ངས་རོགས་པ་བྱས་ནས་འགྲོ་བ་ཡིན་ན་ཁྱེད་རང་ཚོ་ཁེ་བཟང་རེད། མ་གཏོགས་ཅིག་ང་ལ་ཁྱེད་ཀྱི་དཔྱ་ཁྲལ་དང་དེ་འདྲས་ཁྱེད་ཀྱི་ཁེ་བཟང་ཁྱེད་མ་དགོས། ངས་ང་དང་མཉམ་དུ་འགྲོ་མཁན་བྱུང་ན་འགྲིག་གི་འདུག་ཨ་ནི་ཁྱབ་བསྒྲགས་བྱས་ད། ཁྱབ་བསྒྲགས་བྱས་ཏེ་མི་མང་པོ་ཞེ་པོ་ཅིག་སླེབས། ད་མི་500་སླེབས། ད་ཚོང་པ་500། རོགས་པ། ད་ཚོང་པ་500་དེ་ཚོ་གིས་དེ་ནས་ད་གྲ་སྒྲིག་བྱས་ནས་ད་དཔེ་གྲུ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་དེ་ནས་ད་ཟབ་ཆས་དེ་ཚོ་གང་ག་ཟབ་ཆས་དེ་ཚོ་གང་ག་དེ་ནས་ཁོང་ཚོ་རྟ་དང་རྔ་མོང་དང་ཟེར་ཡ་དེ་འདྲ་བོང་གུ་དང་ཟེར་ཡ་དེ་འདྲའི་སྒང་ལ་འཁྱེར་ཡོང་བྱས། ཨ་ནི་ཟབ་ཆས་དེ་ཚོ་གང་ག་ཨོ་ད་ཆུ་དང་ད་ཆང་དང་ད་མི་འདྲ་མང་པོ་ཡོད་ཀྱི་རེད་བ། ཟབ་ཆས་དེ་ཚོ་གང་ག་འཁྱེར་ཡོང་ད་གྲུ་ནང་ལ་ཡར་བཞག་རེད། གྲུ་ནང་བཞག་ད་ཨ་མ་དེ་སྙིང་རྗེ། ད་ཨ་མ་མོ་རང་གཅིག་པོ་རེད་བ། སེམས་ཁྲལ་ཞེ་པོ་ཅིག་ལངས་བྱས། ད་ངའི་བུ་དེ་གྲོངས་ཀྱི་རེད། ད་ཤི་གི་རེད་བསམ་བྱས། ཨ་ནི་བུ་དེ་གིས་ ཁོ་ཅིག་མ་འགྲོ་ར་བྱས་ཨ་མས་ད་རྩ་ནས་མ་འགྲོ་ར་བྱས་དེ་འདྲ་བུ་གིས་རྩ་ནས་མ་ཉན་ད། ན་ཨ་མས་ཀྱི་བུ་གི་རྐང་པ་ནས་འཇུས་རེད་ད། རྐང་པ་ནས་འཇུས་ནས། ད་དེ་སེམས་སྐྱོ་བོ་ཞེ་པོ་ཆགས་ད། ཨ་མས་བུ་གི་རྐང་པ་ནས་འཇུས་ནས་སྐུ་མཁྱེན་བུ་ད་རྩ་ནས་མ་འགྲོ་ར་ལབ་དུས་ཨ་ནི་ཁོ་ཁྱོན་ནས་མ་ཉན་ཟེར་ཁོང་ཁྲོ་ཟ་ནས་ཨ་མའི་མགོ་ལ་རྡོག་རྒྱག་གཞུས་ད། རྡོག་རྒྱག་གཞུས་ནས་ཨ་ནི་ཨ་མ་ལག་པ་ཤོར་བ། འོ་དེ་འདྲ་བྱས་ནས་ཨ་ནི། དེ་རྡོག་རྒྱག་གཞུ་དུས་ཨ་ནི་ཨ་མ་དེ་སྙིང་རྗེ། ཨ་མ་དེ་ད་ཕ་མ་ཟེར་དུས་སེམས་པ་བཟང་པོ་རེད་བ། ལམ་སང་སྨོན་ལམ་རྒྱག་ཨ་ཙི་ད་ངའི་བུ་དེ་སྡིག་པ་ཆེན་པོ་ཞིག་བསགས་སོང་། ད་སྙིང་རྗེ་ངས་སོ་སོའི་ཕ་མའི་མགོ་ལ་རྡོག་རྒྱག་གཞུས་ནས། ད་དེ་རྣམ་པར་སྨིན་པ་སྡུག་ཅག་ཞེ་པོ་ཅིག་མྱོང་གི་རེད། ད་ལམ་སང་སྨོན་ལམ་རྒྱག་ནས་ཨ་ཙི། ད་ངའི་བུ་དེ་ལ་དེ་རྣམ་སྨིན་སྡུག་ཅག་དེ་མ་མྱོང་བ་ཤོག་བསམ་ནས་སྨོན་ལམ་རྒྱག་རེད། ཡག་པོ་འདུག་སེམས་པ་ཡག་པོ་འདུག་རེད་བ། འོ་དེ་དངོས་གནས་ང་རང་ཚོ་དགེ་རྒན་ཡིན་ནའི་འདྲ། ཕ་མ་ཡིན་ནའི་འདྲ། སྤུན་ཀྱག་ཡིན་ནའི་འདྲ། སུ་ཡིན་ནའི། འོ་དེ་དངོས་གནས་བསླབ་བྱ་ཆེན་པོ་རེད་འདུག་ད། དཔེར་ན། དགེ་རྒན་གཅིག་ལ་རེད་བ། གྲྭ་ས་དེ་བ་ཡིན་ནའི་འདྲ། སུ་ག་བ་ཡིན་ནའི། སློབ་མ་གཅིག་གིས་གཅིག་རྣམ་འགྱུར་སྡུག་ཅག་བསྟན། གཅིག་མ་འོས་པ་ཅིག་བྱས་པ་ཡིན་ན། ད་ཁོ་སྙིང་རྗེ། ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད་ལ། ཚེ་ཕྱི་མ་ལ་ལས་ངན་པ་ཞིག་བསགས་རེད་བ། ལས་ངན་པ་བསགས་དུས་ལམ་སང་སྨོན་ལམ་རྒྱག་ན་དཔེ་ཡག་པོ་རེད། ཨ་ཙི་ད་དེ་འདྲའི་བྱས་སྙིང་རྗེ་ཨ་ཁ། ད་ངས་ནི་དགེ་རྒན་བྱེད་རྒྱུ་མང་ཤོས་དེ་ཡིན་ནའི་ད་ཁོ་རང་ཅིག་རྣམ་རྟོག་འདྲ་མི་འདྲ་སྐྱེས་བྱས་ད། དགེ་རྒན་ལ་དེ་ལོག་ལྟ་སྐྱེ། དེ་འདྲ་བྱས་ད་དཔེ་སྡིག་པ་ཚབས་ཆེན་པོ་རེད། སྙིང་རྗེ་ད་ཡིན་ནའི་རྣམ་སྨིན་མ་མྱོང་བ་ཤོག་དེ་འདྲ་བྱས་ནས་བསམ་པ་བཟང་པོ་བྱས་ན་ཡག་པོ་འདུག་བ། དངོས་གནས་དཔེ་བསླབ་བྱ་ཡག་པོ་རེད་འདུག་བ། དེ་ཨ་མ་དེ་ང་དེ་སེམས་པ་ཞེ་པོ་ཅིག་སྐྱོ་སོང་སྟེ། དེ་ཨ་མ་དེ་གིས་དེ་འདྲའི་སྨོན་ལམ་ཡག་པོ་བརྒྱབ་དུས། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་ཨ་མ་དེ་གིས་སྙིང་རྗེ་ད་ངའི་བུ་དེ་སྡིག་པ་ཚབས་ཆེན་པོ་ཞིག་བསགས་སོང་། ད་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་གི་རྣམ་སྨིན་རྣམ་པར་སྨིན་པ་ནི་སྡུག་ཅག་དེ་འདྲ་ནི་མ་མྱོང་བ་ཤོག་བསམ་ནས་སྨོན་ལམ་རྒྱག་རེད། བུ་དེ་ཕྱིན་ད། ད་མཛའ་བོའི་བུ་མོ་ཕྱིན་ད། ད་རྒྱ་མཚོ་ཆེན་པོ་ཕྱིན། ད་རྒྱ་མཚོ་ཆེན་པོ་ལ་ཕྱིན་ནས། ཨ་ནི། རྒྱ་མཚོ་ཆེན་པོ་འགྲོ་དུས་ཨ་ནི་ཆུ་སྲིན་མ་ར་ག་ཟེར་ཞིག་འདུག་བ། ཆུ་སྲིན། ད་ཆུ་སྲིན་ཆེན་པོ་ཞེ་པོ་ཅིག་ཡོད་ཡིན་པ་འདྲ་འདུག་བ། ད་ཆུ་སྲིན་ཟེར་དེ་ནམ་རྒྱུན་ང་རང་ཚོ་མདོ་དང་བསྟན་བཅོས་ནང་ལ་ཆུ་སྲིན་ཟེར་གྱི་འདུག་བ། དེ་ང་རང་ནམ་རྒྱུན་ཆུ་སྲིན་དེ་མ་རེད་ད། ཁོ་ཀོ་ཌལ་ཟེར་ཞིག་འདུག་བ། ཁོ་རོ་ཀོ་ཌལ་ཟེར་ཡ་དང་ཨ་ནི་ཨེ་ལི་གེ་ཊར་ཟེར་ཞིག་འདུག་བ། དབྱིན་ཇི་ནང་ལ། འོ་དེ་མ་རེད། ཆུ་སྲིན་གྱི་ཆུའི་སྲིན་པོ་ཟེར་དུས་སྒང་ལ་ཉ་ཆེན་པོ་འདུག་ཟེར། ཉ་ཆེན་པོ་ཞེ་པོ་ཅིག་འདུག་བ། ཝེལ་ཟེར་ཞིག་འདུག་བ། འོ་ད་དེ་དེའི་བཟོ་འདྲ་དེ་འདྲ་རེད། ད་གནའ་སྔ་མོ་དེ་འདྲ་ཡོད་རྒྱུ་རེད་བ། ད་དེང་སང་ད་དབྱིན་ཇི་སྐད་ཟེར་ན་ཨེགས་ཊིང་ཊི་ཆགས་ཚར་བ། རིགས་རྒྱུད་ཆད་ཚར་བ། རྒྱུད་ཆད་ཚར་བ། རྒྱུན་ཆད་ཚར་བ་མ་གཏོགས། འོ་དེ་འདྲའི་གི་མང་པོ་ཡོད་ཡིན་ས་རེད་བ་སྔོན་མ། འོ་དེ་ཆུ་སྲིན་ཆེན་པོ་ཞེ་པོ་ཅིག་ཟེར་ནས་ད་གང་ཅི་ཆུའི་ཉ་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཅིག་ཉ་དེ་གི་དེ་ནི་མི། འོ། གྲུ་གཟིངས་དེ་ཨ་ལོ་རྒྱག་གྲུ་གཟིངས་ཨ་ལོ་རྒྱག་གྲུ་གཟིངས་དེ་དཔེ་ཞིག་གི་རེད་ད། དབྱིན་ཇི་སྐད་ཟེར་ན་རེག་ཊི་ཟེར་གི་འདུག་བ། རེག་ཊི་ཆགས་ད། འོ་གྲུ་གཟིངས་དེ་ཞིག་པ་རེད་ད། འོ་གྲུ་གཟིངས་ཞིག་ནས་ཨ་ནི་མི་གང་ག་ཤི་བ་ད། མི་གང་ག་ཤི་ནས་ད་མཛའ་བོའི་བུ་མོ་གཅིག་པོ་ལྷག་རེད། མཛའ་བོའི་བུ་མོ་གཅིག་པོ་ལྷག་དེ་དེ་པང་ལེབ་ཅིག་ཡོད་ས་རེད། པང་ལེབ་དེ་ལ་འཇུས་འདུག་བ། པང་ལེབ་དེ་འཇུས་སྟབས་ཡག་ཅིག་པང་ལེབ་དེ་ལ་འཇུས་བྱས་ནས་དེ་བསྡད་དུས་ཨ་ནི་མ་ཤི་ད། གཞན་དག་གང་ག་ཆུ་ནང་ལ་མར་ཐིམ་བྱས་ནས་ཤི་བ་རེད། ད་ཁོ་རང་གཅིག་པོ་པང་ལེབ་དེ་སྒང་ལ་འཇུས་བསྡད་དུས་ཨ་ནི་ཆུ་གི་རླབས་ཀྱིས་དེ་འདྲ་དེད་དེད་གང་ཚེ་གླིང་ཕྲན་ཅིག་སླེབས་པ་རེད། ད་གླིང་ཕྲན་ཅིག་སླེབས་འགྲོ་དུས་ཨ་ནི། གླིང་ཕྲན་དེ་སླེབས་འགྲོ་དུས་ཨ་ནི་གླིང་ཕྲན་དེ་ནས་མར་ཕྱིན་ད། གླིང་ཕྲན་སྐྱིད་པོ་ཞེ་པོ་ཅིག་སླེབས་ད། ད་མེ་ཏོག་དང་ཤིང་ནགས་དང་རི་དང་ནི་གངས་རི་དང་ད་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་ས་ཅིག་སླེབས་ད། ཤིང་ནགས་སྐྱིད་པོ་སྐབས་སུ་དེ་འདྲའི་སྐབས་སུ་ད་གླིང་ཕྲན་སྐྱིད་པོ་ཞེ་པོ་ཅིག་སླེབས། ད་དེ་ནས་མར་གླིང་ཕྲན་མར་ག་ལེ་ག་ལེ་འཁྱམས་ཕྱིན་ད། འཁྱམས་འགྲོ་དུས་ཨ་ནི་གང་འཚམ་བྱས་ནས་ལྷ་ཡི་བུ་མོ་བཞི་ཐུག་ད། ལྷ་ཡི་བུ་མོ་བཞི། ད་ལྷ་ཡི་བུ་མོ་དེ་ཚོ་ལ་ངོས་འོ་ད་རེད། ད་དེ་ལྷ་ཡི་བུ་མོ་བཞི་ཐུག་བྱས། ཨ་ནི་ཁྱེད་རང་སུ་ཡིན་པ་ཟེར། ང་མཛའ་བོའི་བུ་མོ་ཡིན་ཟེར། ཨ་ནི་ང་དེ་འདྲ་འདི་འདྲ་བྱས་སོང་ཟེར། ཨ་ད་ཡག་པོ་ཞེ་པོ་ཅིག་རེད་ཟེར། ཨ་ནི་ཏག་ཏག་རེད་ཟེར། ད་ང་ཚོ་ལ་དཔེ་ཞེ་པོ་ཅིག་ཡོད་ཟེར། ད་ལོངས་སྤྱོད་གསེར་དང་དངུལ་དང་ད་དཔེ་ད་གང་ཅི་གཞལ་ཡས་ཁང་དང་ད་གོས་གནས་མལ་ག་རེ་དགོས་ན་ཡོད་ཟེར་ད། འོ་ད་མུ་ཏིག་དང་བཻ་ཌཱུརྱ་དང་ད་ཟབ་ཆས་དང་ད་ག་རེ་དགོས་ན་ཡོད་ཟེར་ད་ང་ཚོ་ལ། ཨ་ནི་ཁྱེད་རང་ང་ཚོ་མཉམ་དུ་བསྡད་ཤོག་ཟེར་ད། ང་ཚོ་མཉམ་དུ་བསྡད། ང་ཚོས་ཀྱི་ད་ཁྱོ་ག་དང་མ་སོན་བྱས་བྱས་བསྡད་ཤོག་ཟེར། འོ་དེ་འདྲ་བྱས་ནས་དེ་ནས་ད་བསྡད་པ་ད་དེ། འོ་ཁོ་ཚོས་ཁྱོ་ག་འདྲ་བོ་བྱས་བྱས་ད། འོ་དེ་འདྲ་བྱས་ནས་མི་ཁོ་ཚོ་མཉམ་དུ་བསྡད་པ་ད། དེ་ནས་ལོ་མང་པོ་ཞེ་པོ་ཞིག་བསྡད་པ་ད་ཁོ་རང་། ལོ་མང་པོ་ཞིག་བསྡད། ཨ་ནི་གང་འཚམ་བྱས་ནས་ཨ་ནི་ཡང་ཁོ་རང་དེ་ནས་འདོད་པ་ར་ཅིག་མ་གང་བྱས། དེ་ནས་ཡང་འགྲོ་རྩིས་བྱས་ད། ལྷོ་ཕྱོགས་ལ་ཕར་འགྲོ་རྩིས་བྱས། ལྷོ་ཕྱོགས་འགྲོ་རྩིས་ཚོ་ཨོ་ལྷོ་ཕྱོགས་ལ་ཚུར་ནས་མ་འགྲོ་ཟེར་ལབ་རེད། ལྷ་མོ་དེ་ཚོ་གིས་ལྷོ་ཕྱོགས་ལ་མ་འགྲོ་ཨ་ཟེར། མ་འགྲོ་ཨ་ལབ་དུས་ ད་དུང་འགྲོ་ཡག་གི་འདུན་པ་དེ་ཤུགས་ཆེར་འགྲོ་འདུག་ཁོ་མི་སུ་དང་ཡིན་ན་མི་ཁོ་གཤིས་ཀ་རེད་བ། མ་བྱས་ཟེར་ན་ཅིག་བྱེད་ཡག་གི་འདུན་པ་དེ་ཤུགས་ཆེར་འགྲོ་གི་རེད་བ། དེ་ནས་དེ་འདྲ་བྱེད་དུས་ཨ་ནི། ད་ལྷོ་ཕྱོགས་ཕྱིན་པ་རེད། ལྷོ་ཕྱོགས་ནས་ཕར་ཡང་ས་ཆ་སྐྱིད་པོ་ཞེ་པོ་ཅིག་རེད་ཟེར་བ་དང་ལྷ་ཡུལ་ནང་བཞིན་ཞིག་ཨ་ནི་ཕར་ཕྱིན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 ། ཡང་ལྷ་མོ་བརྒྱད་ཐུག་ད་ད་བཞིན་དང་པོ་བཞི་ཐུག་སོང་ཨ། ད་ད་ལོག་ཐུག་ད་བརྒྱད། ཡང་ད་གའི་ནང་བཞིན་བྱས་རེད་ཁོང་ཚོ། ཁོང་ཚོ་གིས་དཔེ་བསུ་བ་བྱས་ནས་དཔེ་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱས་ནས་ད་གང་ཅིག་སྐྱིད་པོ་ཞེ་པོ་བཏང་རྗེས་ད་ལོ་མང་པོ་ཞེ་པོ་བསྡད་རེད་ཡང་། ཁོང་ཚོ་མཉམ་དུ། དེ་འདྲས་བྱས། ད་དེ་ནས་ཨ་ནི། དེ་ནས་ཡང་འདོད་པ་ར་ཅན་མ་གང་ཞིག་མི་སྲིད་དེ་མི་དགེ་བ་ལས་ལས་རེད་ཟེར་ཞིག་འདུག་བ། དེ་ཡིན་དུས་ཨ་ནི་ཡང་དེ་ནས་མར་ཕྱིན། ཡང་ལྷོ་ཕྱོགས་ལ་ཕར་ལྷོ་ཕྱོགས་འགྲོ་གི་ཡིན། ལྷོ་ཕྱོགས་རྩ་ནས་མ་འགྲོ་ཟེར། མ་འགྲོ་ཟེར་ཉན་ཡག་མ་ད། ཡང་ལྷོ་ཕྱོགས་ཕྱིན། ལྷོ་ཕྱོགས་ཕྱིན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 ། ཨ་ནི་ད། ད་ཡང་ལྷ་མོ་16་ད་གིན་དང་པོ་བཞི་དེ་ནས་བརྒྱད་ད་16་ལྡབ་ལོག་འཕར་ནས། 16་ལས་ད་ལྷ་མོ་16་ཐུག་རེད། ད་གིན་ནང་བཞིན་བྱས་ཡང་སྐྱིད་པོ་ཞེ་པོ་བཏང་རེད་ད། ད་ཅིག་སྐྱིད་པོ་ཞེ་པོ་བཏང་ནས་བསྡད་ད་ལོ་མང་པོ་ཞེ་པོ་སྐྱིད་པོ་བཏང་བསྡད་རེད། དེ་ནས་ཡང་འགྲོ་འདོད་ལ་ཡང་ལྷོ་ཕྱོགས་འགྲོ་གི་ཡིན་ཟེར་ན་ཡང་ལྷོ་ཕྱོགས་འགྲོ་གི་ཡིན་ཟེར། ད་ལྷ་མོ་དེ་རྩ་ནས་མ་འགྲོ་ཟེར་དུས་ཡང་འགྲོ། ཡང་ད་ག་ནང་བཞིན་བྱས་ནས་ད་དེ་ནས་ལྷ་མོ་32་ཐུག་ད་ལྡབ་ལོག་འཕར་བྱས། ཡང་ད་ག་ནང་བཞིན་བྱས་ནས་སྐྱིད་པོ་བཏང་བསྡད་ད། འོ་དེ་འདྲ་བྱས་ནས་སྐྱིད་པོ་བཏང་ནས། སྐྱིད་པོ་ཞེ་པོ་བཏང་ནས། ཨ་ནི་ལོ་མང་པོ་ཞེ་པོ་བསྡད་རེད། དེ་ནས་ད་མཐའ་མ་དེ་ལ་ད་ཡང་ད་ལྷོ་ཕྱོགས་འགྲོ་གི་ཡིན་ཟེར་དུས་ད་ལྷོ་ཕྱོགས་རྩ་ནས་མ་འགྲོ་ལབ་རེད་ད། རྩ་ནས་མ་འགྲོ་ཟེར་ཡག་པོ་ཡོད་མ་རེད་ཟེར། མ་རེད་ཟེར་ད་ང་ལྷོ་ཕྱོགས་འགྲོ་གི་ཡིན་ཟེར་ཁྱོན་ནས་མ་ཉན་ཟེར་ལྷོ་ཕྱོགས་ཕྱིན་རེད། ད་དེ་ནས་མར་འགྲོ་ཅིག་འགྲོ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 ་དུས་སྒང་ལ་གང་ཟག་ཅིག་ནས། ལྕགས་མཁར་ཞིག་མའོ་མཁར་མཁར་ཟེར་ན་ཁང་པ་རེད། ཁང་པ་དང་རྫོང་དང་དེ་འདྲ་ལ་གོ་གི་རེད་བ། གོ་གི་རེད་བ། མཁར། ལྕགས་མཁར་ཞིག་མཐོང་བ་དང་། ལྕགས་ཀྱི་ཁང་པ་ཞིག་འོ་སྒེའུ་ཁུང་དང་དེ་འདྲའི་མེད་ཅོག་ཅིག་ཆུང་དུ་ཞེ་པོ་ཅིག་མཐོང་རེད་ད། ཨ་ནི་ཡ་ཁྱད་མཚར་ལྕགས་ཁང་པ། དེ་འདྲའི་ཁྱད་མཚར་ཞེ་པོ་འདུག་བསམ། ཨ་ནི་ཁོ་ལྕགས་ཁང་པ་དེ་ནང་ལ་ཡར་ཕྱིན་རེད། ལྕགས་ཁང་པ་དེ་ནང་ལ་ཡར་ཅིག་འཛུལ་ཚར་དུས་སྒང་ལ་སྒོ་དེ་རང་འགྲིག་ཅིག་ང་ཚོ་རྒྱ་གར་ལྟད་མོ་རྙིང་པ་དེ་ནས་ལ་འཛེམ་ར་ཞིག་ལབ་བྱས་སྒོ་དེ་རྒྱབ་གི་འདུག་འོ་དེ་ནས་ཞིག་ཅིག་སྒོ་དེ་བརྒྱབ་རེད། མ་ཅིག་ད་དུང་སྒོ་བརྒྱབ་ཚར་ད། སྒོ་བརྒྱབ་དུས་ད་ཕྱི་ལོགས་འགྲོ་ཡ་ཡོད་མ་རེད། ད་ཡིན་ནའི་ད་ནང་ལོགས་ག་རེ་ཡོད་ན་རེད་ཡང་བསྐྱར་ཅིག་སྒོ་ཞིག་ཡོད་དེ་ནས་ཡར་ཅིག་འགྲོ་དུས་སྒང་ལ། ཡང་བསྐྱར་སྒོ་བརྒྱབ་ད་ཅི་ནས་ཞིག་སྒོ་བྲག་བརྒྱབ་བྱས་ད་བྲག་ཡིན་ན་འཛེམ་ར་ཅིག་ལབ་བྱས་ད་སྒོ་དེ་བརྒྱབ་རེད་ད། ད་འགྲོ་ཡ་མ་ཕྱི་ལོགས་རྒྱབ་ཤིག་ཀྱང་འགྲོ་ཡ་མ་ད། ད་ཁྱད་མཚར་ར་ག་རེ་ཡིན་ནའང་ཟེར་ཏེ་ཞེས་བཤད་ཀྱིན་འགྲོ། དེ་ནས་ཅིག་ཡར། ད་དུང་ཡར་ཕྱིན་པ་ནང་ལོགས་ཡར་ཕྱིན་རེད། ད་དེ་ནས་རྐྱེན་ངན་ཞེ་པོ་ཅིག་འཁོར་དེ་རྐྱེན་དཔེ་སྡུག་སྐད་ཞེ་པོ་རྒྱག་བསྡད་མཁན་ཅིག་དཔེ་སྨྲེ་སྔགས་འདོན་བསྡད་མཁན་ཅིག་ཞེ་པོ་ཅིག་ངུ་བསྡད་མཁན་ཅིག་འཁོར་རེད། ཨ་མཆོག་འཁོར་རེད། ཡ་ད་ཅིག་ཞེ་ས་ཚ་རེད། ད་ག་རེ་ཡིན་ན་བསམ་དུས། དེ་ནས་གང་ཟག་ཅིག་འདི་ནས་ཡར་ཅིག་འགྲོ་དུས་གང་མི་ཆེན་པོ་ཞེ་པོ་ཅིག་མཐོང་རེད། ད་མི་ཆེན་པོ་ཞེ་པོ་ཅིག་གཟུགས་མཐོ་ཆེན་པོ་ཞེ་པོ་ཅིག་ཨ་ནི་མགོ་ལ་ཡ། ཨ་ནི་འཁོར་ལོ། མེ་འབར་བའི་འཁོར་ལོ། འཁོར་ལོ་མེ་འབར་བསྡད་མཁན་ཅིག་ཨ་ནི་འཁོར་ཅིག་འཁོར་བསྡད་མཁན་ཅིག་ད་ན་ཚ་ག་ཚོད་བཏང་གི་རེད། ད་འཁོར་ལོ་དེ་གི་དེ་ནི་ཁ་སོ་ད་མགོ་དེ་པས་མགོ་དེ་ལ་ཡ་འཁོར་བྱས་རེད་བ། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་འཁོར་ལོ་དེ་མགོ་ལ་འཁོར་ནས། ཡང་ནས་ད་སྐད་ཞེ་པོ་རྒྱབ་ཡོད་ད་ན་ནས་ཨ་ར་ཨ་ཚ་ད་སྐད་རྒྱབ་ནས་ངུས་ནས། ཨ་ནི་ད་དཔེ་ཞེ་པོ་ཅིག་སྨྲེ་སྔགས་ཞེ་པོ་བཏོན་ནས་ངུ་བསྡད་དུས། ཨ་ནི་ཁོ་ཞེ་པོ་ཞེད་ད་ཨ། ད་དེ་ཡང་ཨ་ནི་དེ་མི་དེ། དེ་ནས་དེ་ཨ་ནི་འཁོར་ལོ་དེ་ད་བསྐལ་པ་མང་པོར་འཁོར་བསྡད་དུས། ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ཡིན་གྱི་རེད་བ། འཁོར་བསྡད་དུས་སྒང་ལ་ཨ་ནི་དེ་ཁྲག་རྣག་དེ་ཚོ་མར་འཛག་རེད། ཁྲག་རྣག་འཛག་ཁྲག་རྣག་འཛག་རྒྱུ་དེ་ཁོ་རང་ཟ་གི་ཡོད་སྙིང་རྗེ། ཁྲག་རྣག་འཛག་རྒྱུ་དེ་ཁོ་རང་གིས་ཟ་བྱས། འོ་དེ་འདྲ་བསྡད་དེ། ད་དེ་ནི་ཁོ་སྐད་ཞེ་པོ་རྒྱག་སྐད་ཞེ་པོ་རྒྱག་ནས་ནི་ཁོས་དྲིས་འདུག་ཁྱེད་རང་ག་རེ་སུ་ཡིན་པ། ཁྱེད་རང་དེ་འདྲའི་ག་འདྲས་སླེབས་རེད། ད་ཁོ་རང་ཧ་མ་གོ་ར་མ་གཏོགས་ཁོ་རང་ཉི་ཚེ་བའི་དམྱལ་བ་ལ་སླེབས་བསྡད། ད་ཁོ་རང་མཛའ་བོའི་བུ་མོ་ཧ་མ་གོ་ར་དམྱལ་བ་སླེབས་བསྡད། དམྱལ་བ་དེ་ལ་ཉི་ཚེ་བ་དང་ཉེ་འཁོར་བའི་དམྱལ་བ་དང་མང་པོ་ཡོད་པ། འོ་དེ་ན་ཉི་ཚེ་བའི་དམྱལ་བ་ཟེར་དེ་སླེབས་བསྡད། ད་དེ་ནས་ཁོང་དྲིས་དུས་སྒང་ལ་ཨ་ནི་ང་དེ་འདྲ་དེ་འདྲ་བྱས་ཡིན། ཨ་ནི་སྔོན་མ་ང་དེ་འདྲ་དེ་འདྲ་བྱས་ཡིན། ཨ་ནི་གང་ལྟར་ཨ་མའི་མགོ་ལ་རྡོག་རྒྱག་གཞུས། ཨོ་རྡོག་པས་བསྣུན་བྱས། ཨོ་དེ་འདྲ་བྱས་ནས་ཨ་ནི་ག་སོང་རེད། ཨ་ནི་ད་ང་དེ་གི་ལས་ཀྱི་རྣམ་པར་སྨིན་པ་གིས་ཨ་ནི་ང་དེར་སྐྱེས་སོང་། དེ་འདྲས་ཆགས་སོང་ཟེར་ལབ་དུས། ཁོ་རང་སྙིང་ནང་ཚུད་པའི་ཚ་ཤུ་ར་ཅེ་ཞེ་ཐག་ཆོད་ཅེ། ཨ་ཙི་ད་ངས་ཀྱི་ངའི་ཨ་མ་ལ་དེ་འདྲས་བྱས་ཡིན། ད་བསམ་དེ་འདྲའི་བསམ་བློ་འཁོར་འཁོར་བསམ་བློ་འཁོར་བ་དང་ལམ་སང་དེ་འཁོར་ལོ་དེ་ཡར་གནམ་ལ་ཡར་ཅིག་འཕགས་བྱས། དེ་མ་ཐག་ཏུ་མཛའ་བོའི་བུ་མོའི་མགོ་སྒང་སླེབས་ད། མཛའ་བོའི་བུ་མོའི་མགོ་ལ་ཅིག་འཁོར་ཡིན་དུས་ཨ་མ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 ་དེ་ནས་ན་ཚ་གི་ཨར་མ་བསྟན་དེ་ནས་ཅིག་ངུས་ཅིག་དཀའ་ལས་རྒྱབ་སྐད་རྒྱབ་དེ་ནས་ཅིག་ཞེ་པོ་ཅིག་ད་ན་ཚ་ཞེ་པོ་བཏང་ད་བཏང་གི་རེད་པ་ད། འཁོར་ལོ་འཁོར། འཁོར་ལོ་འཁོར་དེ་ནས་གང་འཚམ་བྱས་ནས་ཁོ་རང་གི་བསམ་བློ་ཅིག་བཏང་བྱས་སྙིང་སྟོབས་ཞེ་པོ་ཅིག་སྐྱེས་ནས། ན་ཚ་དེ་ཤུགས་ཆེན་པོ་ཞེ་པོ་བཏང་ཡོང་དུས་སྒང་སྙིང་སྟོབས་ཞེ་པོ་སྐྱེས། སྙིང་རྗེ་སྐྱེས་ད། སྙིང་རྗེ་ཆེན་པོ་སྐྱེས་ད། སྙིང་རྗེ་ཆེན་པོ་སྐྱེས་ནས་ཨ་ཙི། ད་ང་དང་འདྲ་བའི་གི་ནི་ཕ་མའི་མགོ་ལ་རྡོག་པས་བསྣུན་མཁན། འོ་དེ་འདྲའི་གི་ལས་ངན་པ་བསགས་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ཚོ་གང་ག་པས་ད་ངའི་ན་ཚ་དེ་གི་གོ་ཆོད་པ་ཤོག་སྨོན་ལམ་དེ་ད་གཏོང་ལེན་འདྲ་པོ་ཅིག་རེད་འདུག་བ། སྙིང་རྗེ་སྔོན་དུ་བཏང་ནས་ནི་གཏོང་ལེན། ད་ངའི་ན་ཚ་དྲག་པོ་འདི་གི་དཔེ་འདི་ག་ཚོད་ད་ན་ཚ་དྲག་པོ་མྱོང་བ་འདི་གི་གོ་ཆོད་པ་ཤོག་སེམས་ཅན་སུ་ལ་ཡང་འདི་འདྲ་བའི་སྡུག་བསྔལ་འདི་འདྲ་ག་ཚོད་ན་ག་ཚོད་ད་རེད། སྡུག་བསྔལ་འདི་འདྲ་སུ་ལ་ཡང་མ་ཡོང་བ་ཤོག་དེ་ལ་ཡང་ནི་དེ་འདྲ་གི་ལས་ངན་པ་བསགས་མཁན་དེ་ཚོ་དེ་ལ་མ་སྐྱེ་བ་ཤོག་སྨོན་ལམ་ཞེ་པོ་རྒྱག་ད་སྙིང་ཐག་པ་ནས་སྨོན་ལམ་རྒྱག་རེད། སྨོན་ལམ་རྒྱག་དུས་སྒང་ལ་ཨོ། ད་བྱས་ན་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཞིག་འདུག་བ། ཨོ་དེ་ཏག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 ་འཕྲོད་པ་ཞིག་འདུག་བ། དེ་འདྲའི་བསམ་བཏང་ཡོང་དུས་སྒང་ལ་ལམ་སང་དེ་བསམ་པ་བཟང་པོ་དེ་སྙིང་རྗེ་དང་ཨ་ནི་དེ་འདྲའི་གི་བསམ་པ་བཟང་པོ་དེ་གི་ཨ་ནི་མཐུ་ལ་བརྟེན་ནས་ཨ་ནི་དེ་འཁོར་ལོ་དེ་གནམ་ལ་ཡར་འཕགས་ཤིང་། ཨ་ནི་ཤིང་ཏ་ལ་ག་ཚོད་ཚོད་དྲུག་ཡིན་ན་12་ཡིན་ན་ཞིག་ཡར་འཕགས། ཨོ་དེ་འདྲ་བཞིན་ཨ་ནི་ད་དེ་འཁོར་ལོ་དེ་མེད་པ་ཆགས། ད་གང་ཅི་འཁོར་ལོ་དེ་ཡལ་ཕྱིན་པ་རེད། ད་དེ་འདྲའི་སྟོབས་ཆེན་པོ་ག་འདྲ་འདུག་དེ་གཏོང་ལེན་རེད་འདུག་བ། དངོས་གནས་དྲང་གནས། ཨ་མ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 ། ད་འདི་ཐོག་ལ་ངས་བཤད་ཡ་ཅིག་ཡོད་དེ། ད་ལྟ་ང་དྲག་ཤག་མི་གའི་ལེའུ་བརྒྱད་པ་ནང་ལ་ཨ་ནི་ག་སོ་ད་བདག་གཞན་མཉམ་བརྗེ་དང་འདི་གང་གཏོང་ལེན་སླེབས་ཀྱི་རེད་བ། དེ་དུས་བཤད་ཡ་བྱས། དངོས་གནས་དྲང་གནས་རེད་ད། གཏོང་ལེན་འདི་སྒོམ་གྱི་ཡིན་ན་བློ་སྟོབས་ཞེ་པོ་སྐྱེ་གི་འདུག་བ། ང་ཡ་ག་ཚོད་འདུག་བ་ཅིག་སོ་ཞེ་པོ་ཅིག་ན་ཨ་མ་ཨར་མ་དེ་གཏོང་ལེན་སྒོམ་དུས་གཏོང་ལེན་དང་གཅིག་བྱས་སྙིང་རྗེ་གཉིས་སྒོམ་པ་རེད་བ། ཨ་མ་ན་ཚ་ཞེ་པོ་ཕན་གྱི་འདུག་ད། དངོས་གནས་དྲང་གནས་ན་ཚ་ལྕགས་ཐག་ཆོད་རེད་ད། བྱས་ཙང་ཨ་ནི་སྙིང་རྗེ་སྐྱེ་གི་འདུག་བ། བྱས་ཙང་ང་ཚོ་ན་སྨོན་ལམ་ཞེ་དྲག་སྐྱོན་རྒྱུ་ཡོད་མ་རེད། ང་ན་ཚ་མ་ཡོང་ཤོག་ང་ན་ཚ་མ་ཡོང་ཤོག་ཟེར། ངའི་བསམ་པ་ཏོག་ཙམ་ན་དགོས་འདུག་དངོས་གནས་དྲང་གནས་འདུག་ད་ཆོས་པ་དངོས་གནས་ཡིན་ན། ཆོས་པ་དངོས་གནས་ཡིན་ན་ན་དགོས་འདུག་ཏོག་ཙམ་མཚམས་མཚམས། ད་ན་ཚ་སྡུག་ཅག་དེ་འདྲའི་ཕྱི་ནད་དེ་འདྲ་ཐེབས་ན་ཡག་པོ་ཡོད་མ་རེད་བ། ཨ་ནི་སོ་སོ་བས་ད་ཆོས་བྱེད་པའི་སྐལ་བ་རེད། སྐལ་བ་དང་བྲལ་འགྲོ་གི་རེད་བ། དེ་མ་གཏོགས་ན་ཚ་ཏོག་ཙམ་བཏང་ཡིན་ན་ན་ཚ་ན་ཡིན་ན་དཔེར་ན་མགོ་ན་ཚ་དྲག་པོ་དེ་འདྲ་དང་། མཁལ་མའི་ན་ཚ་འདྲ་པོ་དེ་འདྲ་དང་། གློ་བུར་གྱི་ན་ཚ་དེ་འདྲ་ཨ་ནི་སོ་ན་ཚ་ཟེར་ཡ། ཨ་ནི་དེ་འདྲའི་གི་འདྲ་མི་འདྲ་དེ་འདྲ་བཏང་ཡིན་ན་ན་ཚ་སྡུག་ཅག་དེ་འདྲ་ན་བ་ཡིན་ན། རེད་བ། ཆམ་པའི་ན་ཚ་ཟེར་ཚ་བའི་ན། དངོས་གནས་སྙིང་རྗེ་ཞེ་པོ་འཕེལ་གྱི་འདུག་ད། འཕེལ་ཐག་ཆོད་རེད་ཤག་དངོས་གནས་དྲང་གནས་རེད་ཤག་དེ་ནས་སོ་སོ་བློ་སྟོབས་སྐྱེ་ཡོང་དུས་ན་ཚ་བཅག་གི་འདུག་དེ་གི་བློ་སྟོབས་དེ་གི། ད་སང་ཉིན་ནས་གཞུག་མ་ངས་ཚན་རིག་དང་ཚན་རིག་གི་དང་འབྲེལ་ནས་ཅིག་བཤད་ཡ་ཞིག་ཡོད། གཞུག་མ་ངས་ཕ་རོལ་ཅིག་ལ་བཤད་དགོས་པ་དྲན་དེ་ཡོད། ན་ཚ་དྲག་ཐག་ཆོད་རེད་ད། ཨོ། བློ་སྟོབས་དེ་གི། ཨོ་དེ་རེད་ད། དེ་མ་གོ་བ་ཞིག་ད་གཞུག་མ་ངས་རྒྱས་པ་དེ་གཞུག་མ་ལེའུ་བརྒྱད་པ་སླེབས་དུས་བཤད་ཡ་བྱེད། ཨོ་ད་གང་ཅི་དེ་འདྲས་ཀྱི་བསམ་པ་བཟང་པོ་སྐྱེས་ནས། ཨོ་ད་གཞན་དག་ལ་དེ་འདྲས་ཀྱི་མགོ་ཡི་ན་ཚ། ཨོ་ད་ང་ལ་དཔེ་ན་ཚ་དྲག་པོ་ཞེ་པོ་ཅིག་བཏང་སོང་། ད་བཏང་གི་འདུག་ད་ངའི་ན་ཚ་དེ་གི་ངའི་ན་ཚ་དེ་གོ་ཆོད་པ་ཤོག་གཞན་དག་སུ་ཡང་དེ་ལ་ལས་ངན་པ་བསགས་མཁན་དང་སུ་ཡང་དེ་ལ་མ་ཡོང་བ་ཤོག་སོ་སོ་སྨོན་ལམ་ཅིག་བརྒྱབ་སྟེ། འཁོར་ལོ་དེ་གནམ་ལ་འཕགས། འཁོར་ལོ་དེ་ཡལ་ཕྱིན་པ་རེད་ད། འོ་དེ་འདྲས་བྱས། ཨ་ནི་ཁོ་རང་གྲོངས་རེད་ད། མཐའ་མ་དེ་ལ་ནི་ཁོ་རང་གྲོངས། གྲོངས་ནས་མི་ལྷ་ཡུལ་ལ་སྐྱེས་ད། འོ་ལྷ་ཡུལ་ལ་སྐྱེས། འོ་དེ་འདྲས་རེད། ད་བྱས་ཙང་ངས་ད་གིན་དེ་འདུག་ཨ། མི་གེ་ག་ས་འོ་རེད། དེ་འདྲས་བྱས་ནས་ད་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་རེད། འོ་དེ་འདྲས་ཀྱི་ད་ཁྱེད་རང་ཚོ་ཤེས་སོང་ཨ། འོ་ད་གིན་མཛའ་བོའི་བུ་མོ་ཟེར་མཁན་ཞིག་འདུག་ཨ། འོ་དེ་གཞན་དག་སུ་ཡང་མ་རེད། དེ་ང་ཡིན་གསུངས་འདུག་གསུངས་རེད། ད་ང་རེད་ཟེར་དུས་སྒང་ལ། འོ་མཛའ་བོའི་བུ་མོ་ཟེར་དེ་ང་རེད། འོ་ངའི་ཕ་མ་ལ་ཡ། ཨ་ནི། དགོངས་དག་ངའི་ཕ་མ་ལ་དཔེ་ནི། ག་རེ་ཟེར་དགོས་རེད་ད་དཔེ། བསྙེན་བཀུར་བྱས་ནས། ཕ་མ་ལ་ཡ། འོ་དེ་འདྲའི་དངུལ་སྲང་ཟེར་བ་རེད་ད། འོ་ཀ་ཤ་པ་ནས་དང་པོ་བཞི་ཕུལ། བཞི་ཕུལ། དེ་ནས་བརྒྱད། 16། 32དེ་འདྲ་བྱས་ནས་ཕུལ་ནས་ད་གིན་ཕུལ་བ་གི་དགེ་བའི་རྩ་བ་ལ་བརྟེན་ནས་ཁོ་རང་ལོ་མང་པོ་ཞེ་པོ་ཅིག་ད་ལྷ་མོ་བཞི་དང་ལྷ་མོ་བརྒྱད་ལྷ་མོ་16ལྷ་མོ་32དང་མཉམ་དུ་ནི་པའི་ད་ཚོ་དགའ་མགུར་སྤྱོད་ཡ་རག་སོང་ང་། བྱས་ནས་ལོངས་སྤྱོད་པའི་ད་འཁོར་བའི་ཕུན་ཚོགས་ལ་པའི་འཁོར་བའི་བདེ་སྐྱིད་ལ་པའི་ལོངས་སྤྱོད་ཡག་གི་སྐལ་བ་བྱུང་སོང་ང་། འོ་ད་དེ་ཕ་མ་ལ་ཡང་བསྙེན་བཀུར་བྱས་པའི་འོ་དེ་རེད། རྣམ་པར་སྨིན་པ་བཟང་པོ། རྣམ་སྨིན་བཟང་པོ། ད་ཨ་མའི་མགོ་ལ་ཨ་ནི་རྐང་པས་རྡོག་རྒྱག་གཞུས་པའི། ད་ཡི་གེ་བྱས་ན་རྡོག་པས་བསྣུན་པ། འོ་དེ་གི་རྣམ་པར་སྨིན་པ་ལས་ཀྱི་རྣམ་པར་སྨིན་པ་ལ་བརྟེན་ནས་ད་འཁོར་ལོ་འདི་འཁོར། ད་ཉི་ཚེ་བའི་དམྱལ་བ་ལ་སླེབས་ནས་ཨ་ནི་འཁོར་ལོ་འཁོར་ནས། ད་དངོས་གནས་བྱས་ན་ད་ཁྱེད་རང་མི་དེ་གིས་ལབ་པ་རེད། དེ་ད་གིན་སྔོན་མ་མི་དེ་གིས་མི་ཆུང་པོ་དེ་གིས་ད་ཁྱེད་རང་བསྐལ་པ་ནས་བསྐལ་པ་བར་དུ་ལྷག་གི་རེད། དེ་ལ། ག་རེ་ཟེར་ན་ཁྱེད་རང་ནང་བཞིན་ཁྱེད་རང་ནང་བཞིན་ཅིག་དེ་སླེབས་བར་དུ་ཁྱེད་རང་ལྷག་གི་རེད་ཟེར་ད། འོ་ད་ལྷག་གི་རེད་ཟེར་ལབ་དུས་ཁོ་མི་ལྷག་ཡོད་མ་རེད། དེ་བསམ་པ་བཟང་པོ་སྙིང་རྗེ་དང་བསམ་པ་བཟང་པོ་དེ་སྐྱེས་ནས་ནི་མི་དེ་ཐར་བ་དེ་ནས་ལྷ་ཡུལ་ལ་སྐྱེས་རེད། འོ་དེ་འདྲས་དེ་གཟབ་གཟབ་གནང་དགོས་ད། དངོས་གནས་རེད། ཕ་མ་ལ་དངོས་གནས་ཁ་ངན་ཚིག་ངན་དང་ཨ་ནི་ཕ་མ་ལ་དེ་ནི་ངས་ལག་པ་བཀྱག་ད་ག་བ་ག་བ་དེ་བསམ་བློའི་ཡུལ་ལ་ཡོད་མ་རེད། ང་འདྲ་བོ་བྱས་ན་ཉི་མ་ཆུང་ཆུང་སྒང་ཨ་མ་ལ། སོ་སོའི་པཱ་ལགས་ལ་ད་དེ་འདྲའི་ཁ་ལན་སློག་ནུས་ཀྱི་ཡོད་མ་རེད་བ། ཨ་མ་ལ་ཁ་ལན་ཐེངས་གཅིག་སློག་མྱོང་། དེ་ད་ལྟ་ལ་ན་ཚ་བཏང་གི་འདུག་དེ་ལ་ཨ་མ། སེམས་ན་ཚ་རེ་བཏང་། ད་ཁྱོད་བྱབ་ཆུང་ཁྱོད་ཟེར་ཡ་རེད་ཅེ། ཨ་ཙི། ཕ་མ་ལ་རང་གི་ཨ་མ་ལ་ཁ་ལན་ཅིག་སློག་ཡིན། ད་ལྟ་ལ་ཅིག་ན་ཚ་བྱེད་ཀྱི་འདུག་གོ་ནས། འོ་དེ་རྩ་ནས་འདི་འདྲའི་རྩ་ནས་མ་གནང་ཨ། ཨ་ནི་ཕ་མ་ཡིན་ན་ཡང་ཨ་ནི་སྤུ་གུ་ལ་ཡང་སྐད་ཆ་མང་པོ་བཤད་རྒྱུ་ཡོད་མ་རེད། ཉག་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 ཟེར་ང་ཚོ་ཡང་ཕ་མ་དེ་ཚོ་ཁ་ཤས་ཁ་ལ་རབ་གནས་ཁྱོན་ནས་མེད་རེད་བ། ཨ་ནི་མང་པོ་ཞིག་བཤད་བྱས་ཨ་ནི་སྤུ་གུ་སུན་འདུག་རེད། ཨ་ནི་ཚིག་དེ་ལ་ནུས་པ་ཡོད་མ་རེད། ད་སྤུ་གུ་དེ་ལོ་18ལོན་ཚར་དུས་སྒང་ལ། ཨ་ནི་ཁོ་ལ་བཤད་རྒྱུ་ཡོད་མ་རེད། ད་དངོས་གནས་གལ་ཆེན་པོ་དེ་འདྲ་ཡིན་ན་མཚམས་མཚམས་བཤད། དེ་མིན་ན་ཁོ་རང་ག་རེ་བྱེད་ན་བྱེད་ཆོག་གི་རེད། བྱེད་བཅུག་དང་ཨ་ནི་ཁོ་རང་གཤོག་པ་དང་མ་སོང་ནས་རྒྱས་ཀྱིས་ཁོ་རང་འཕུར་བཅུག་པ་རེད། ད་ཅིག་ཅིག་ནི་ཕ་མ་ཁ་ཤས་དངོས་གནས་ཁ་ལ་རབ་གནས་ཁྱོན་ནས་མེད་ཀྱོག་དེ་འདྲ་ཡོད་རེད། ད་ཅག་ཅག་ཅག་སྤུ་གུ་ལ་ཨམ་ཅོག་ཟ་ནི་སྤུ་གུ་སུན། སྤུ་གུ་གཞུག་མ་གུས་ཞབས་རྩ་ནས་བྱེད་ཀྱི་མ་རེད། སྤུ་གུ་ཁོ་ལ་སྙིང་རྗེ་གྱོང་རག་རེད་བ། སོ་སོས་མ་བྱུང་རེད་བ། ཁོ་ཡང་ཆུང་ངུ་ཆགས་དུས་ཁོ་ལ་གུས་ཞབས་བྱེད། ཨ་ནི་གང་ཟག་ཅིག་སྤུ་གུ་དེ་ལ་སྤུ་གུ་སྐྱེ་གི་རེད་བ། སྤུ་གུ་དེ་ཡང་ཕ་མ་ཆགས་དུས་ད་དུང་ཉག་ཉག་བཤད་དེ། དེ་དཔེ་སྡུག་ཅག་རེད་ད། གཟབ་གཟབ་ཅང་ཕ་མ་དང་སྤུ་གུ་གཉིས་ཀ་གི་ཐོག་ནས། ཕ་མ་ཡིན་ན་གཟབ་གཟབ་བྱེད། སྤུ་གུ་ལ་གས་མ་ལབ་དང་། ཨ་ནི་གཞུག་མ་གཅིག་གས་མ་ལབ་པ་ཅིག་གཅིག་ལབ་ན་གཞུག་མ་བསླབ་བྱ་བརྒྱབ་ན། སྤུ་གུ་དེ་གིས་དེ་ལ་རིན་ཐང་བརྩི་གི་རེད། དེ་ལ་ཉན་གི་རེད་ལམ་སང་། རྟག་པར་རེ་བཤད་དེ་ནི་ནུས་པ་ཡོད་མ་རེད། རེད་བ། སྤུ་གུ་དེ་འདྲ་འདུག་བ། ཁ་ཤས་ཅག་ཅག་ཅག་ཞུས་ཏེ་ཉེས་དྲག་བཏང་དེ་ནི་སྤུ་གུ་ལ་ཡོད་མ་རེད། སྤུ་གུ་ཞེད་གི་མ་རེད། སྤུ་གུས་བརྩི་འཇོག་བྱེད་གི་མ་རེད། བྱས་ཙང་ཕ་མ་ཡིན་ན་སྤུ་གུ་ལ་མང་པོ་ཉེས་དྲག་བཏང་ན་ཆོ་ཡོད་མ་རེད། ད་ཞེ་དྲག་ཞེ་དྲག་ང་ཚོས་སྔོན་མ་ཉེས་དྲག་བཏང་མྱོང་དེ་འདྲ་བསམ་ཚར་ཏེས་ཏེས་ད་གྲྭ་ས་བཏང་གི་ར་དེ་ཚོ་ད་ལུང་ཁུག་གི་ད་ལ་ཁ་སོ་སློབ་སྦྱོང་མེད་པའི་རྟགས་རེད་འདུག་བ། ཕྱིའི་སློབ་སྦྱོང་ཕྱི་རྒྱལ་གྱི་སློབ་སྦྱོང་མེད་པའི་རྟགས། ད་དེ་ཚོ་ཡང་ཕྱི་རྒྱལ་ཡག་པོ་འདུག་བ། འོ་དེ་འདྲ་བྱས་ན་སྤུ་གུ་ལ་ཉེས་དྲག་དེ་འདྲ་ད་ག་བ་ག་བ་བཏང་རྒྱུ་ཡོད་མ་རེད་ལ་ཁྲིམས་འགལ་རེད། འོ་དེ་འདྲ་རེད། ཨ་ནི་བུད་མེད་དང་སོ་སོའི་སྐྱེ་དམན་ལ་ལག་པ་བཀྱག་ཡ་དང་། སོ་སོའི་ཆུང་མ་དང་དེ་ཚོ་ལ་ལག་པ་བཀྱག་བཟའ་ཟླ་ལ་ལག་པ་བཀྱག་ཁྱོ་ག་དང་སྐྱེ་དམན་ཕན་ཚུན་ཁ་གཅིག་པ་རེད། ད་ཡང་ཁ་ཤས་ཡང་ཀྱང་སོ་ཁ་ཤས་ཡང་བོད་པའི་བུ་མོ་སྐྱེ་དམན་དེ་ཚོ་ཡང་དེ་ཧ་གོ་གི་མི་འདུག་ད་དེ་སློབ་སྦྱོང་ཞེ་དྲག་མེད་ཡིན་ཙང་། ཁྱོ་གས་སྐྱེ་དམན་རྡུང་ཆོག་གི་མ་རེད་ཟེར་དུས་སྐྱེ་དམན་ཁྱོ་ག་ལ་རྡུང་ཆོག་གི་ཡོད་པའི་བཟོ་འདྲ་གོ་བྱས་ཡང་དེ་འདྲའི་ཞུ་མཁན་དེ་འདྲ་ཡོད་རེད། ད་དེ་འདྲ་རྩ་ནས་འགྲིག་མ་རེད་ད། གཉིས་ཀ་གཅིག་པ་རེད། ཨེ་སོལ་ཊི་རེད་ད། ཨེ་སོལ་ཊི་ཁྲིམས་འགལ་རེད། ཁྲིམས་ལ་ཐུག་གི་རེད་ད། གཉིས་ཀ་གཅིག་པ་རེད། འོ་དེ་འདྲ་ཡིན་ཙང་འོ་ད་གང་ཞིག་ངས་ཞུ་དགོས་ཡ་དེ། འོ་ད་སྤུ་གུ་ཡིན་ན་ད་དངོས་གནས་དྲང་གནས་ད་ཕ་མ་ལ་ཚིག་ངན་པ་དེ་འདྲ་རྩ་ནས་ལབ་ཉན་མ་རེད། ཕ་མ་ལ་སྡུག་ཅག་དེ་འདྲ་ལབ། སྔོན་མ་དེ་ངས་དེ་འདྲས་ཀྱི་ང་ངོ་དེབ་སྒང་ལ་སྔོན་མ་ངོ་དེབ་ཡོད་དུས་ད་ངོ་དེབ་མེད་པ་བཟོས་རེད་པ། ངོ་དེབ་ཡོད་དུས་དེ་འདྲ་མི་ཅིག་འདུག་སྙིང་རྗེ། བོད་ནས་རེད་ཤག་ལྷ་ས་སྡེ་བ་ཅིག་ནས་མིན་འགྲོ་གཡས་གཡོན་སྡེ་བ་ཅིག་ཨ་ནི་ཁོ་རང་ཕ་མའི་ཁ་ལ་ཁྱོན་ནས་མ་ཉན་པ་བྱས། ཕ་མའི་ཁ་ལ་རྩ་ནས་མ་ཉན་ཕ་མ་ལ་སྡུག་པོ་ཞེ་པོ་བཏང་སྟེ་གཞུག་མ་ཁོ་རང་དཀའ་ལས་ཞེ་པོ་ཅིག་འཕྲད་འདུག་མི་དེ་ཚོ་གིས་ཡ་མ་བྱེད། སྤུན་ཀྱག་དེ་ཚོ་གིས་ཁོ་ཕར་མཐའ་ལ་ཕུད། དེ་འདྲ་བྱས་ནས་ཁོ་ཞེ་པོ་ངུ་འགྲོ་ར་བྱེད། ཕལ་ཆེར་ངུ་གི་ཡོད་ན་ད་གང་ཡག་པོ་དྲན་གྱི་མི་འདུག་ཞེ་པོ་ཅིག་ཁོ་སེམས་སྐྱིད་པོ་ཞེ་པོ་བཤད་ཀྱི་འདུག་ད་དེ་འདྲའི་བསླབ་བྱ་རྒྱག་ནས་མི་ལ་བསླབ་བྱ་དེ་འདྲ་རྩ་ནས་མ་བྱེད་ཨ། ཕ་མ་ལ་སྡུག་པོ་མ་བཏང་ཨ། ཕ་མ་ལ་སྡུག་པོ་བཏང་ན་ཚེ་འདི་ལ་སྐྱིད་པོ་ཡོང་གི་མི་འདུག་ད། འོ། དེ་དངོས་གནས་ད་ཕ་མ་དེ་གཅིག་བྱས། དགེ་རྒན་དེ་གཉིས་བྱས། འོ་བྱང་ཆུབ་སེམས་དཔའ་དེ་གསུམ་བྱས། ད་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་དེ་འདྲས་ཀྱི་ ཐུག་ཐུབ་རྒྱུ་ཡོད་མ་རེད། རྩ་ནས་ཐུག་ཐུབ་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་དང་སོ་སོའི་རྣམ་རྟོག་གིས་འདྲ་མི་འདྲ་བཟོ་གི་འདུག་བསམ་ཙང་ཐུག་རྩ་ནས་ཐུབ་རྒྱུ་ཡོད་མ་རེད། དེ་ཉེས་པ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་འོ་ད་ངས་ཞུ་དགོས་ཡ་དེ་འོ་ད་ཕ་མ་ལ་ཡག་པོ་དངོས་གནས་གུས་ཞབས་ཡག་པོ་བྱས་ནས་སོ་སོའི་ཚེ་འདི་ལ་ནི་སྐྱིད་པོ། ཨ་ནི་ཚེ་ཕྱི་མ་ཡིན་ན་ཨ་ནི་ལྷ་ཡུལ་ལ་སྐྱེ་གི་རེད་ཟེར། མདོ་ཁོ་རང་ནང་གསུངས་ཡོད། རྟོགས་བརྗོད་རྒྱས་པ་ནང་ཡོད་རེད། ཁ་ཚ། ཕ་དང་མ་ནི་ཚངས་པ་སྟེ་ཟེར་བརྗོད། ཕ་མ་དག་ནི་ཚངས་པ་སྟེ། དེ་ནི་དང་པོའི་སློབ་དཔོན་ཡིན་ཟེར་ཡོད་རེད། མདོ་ཁོ་རང་ནང་ལ་ཡོད་རེད། ཕ་མ་ཟེར་དེ་ཚངས་པ་རེད། ཚངས་པ་དང་ཚངས་པ་ནང་བཞིན་རེད་ཟེར། ཚངས་པ་རེད་ཟེར་ད། ཚངས་པ་ཟེར་ན་ག་རེ། ཨོ་ལྷ་ཚངས་པ་ཟེར་དེ་རེད་བ། ལྷ་ཚངས་པ་ཟེར་དེ། རིག་བྱེད་ཀྱི་གཏམ་རྒྱུད་ནང་ལ་ཨ་ནི་འཇིག་རྟེན་གྱི་བྱེད་པ་པོ་ཡིན་ཟེར་བ། དེ་ནང་བཞིན་ཕ་མ་དེ་ཨ་ནི་ཁྱེད་རང་ཚོ་བཟོ་མཁན་དེ་རེད་ད། སྤུ་གུ་དེ། སྤུ་གུ་དེ་བཟོ་མཁན་དེ་སུ་རེད། ཕ་མ་གཉིས་རེད་བ། བྱས་ཙང་ཚངས་པ་ཡིན་ཟེར། ཨ་ནི་དང་པོའི་སློབ་དཔོན་ཡང་ཡིན་ཟེར། ཕ་མ་དེ་དངོས་གནས་དྲང་གནས་ད་དང་པོའི་སློབ་དཔོན་ཡིན་ཟེར། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། དཔེ་ཆ་རང་ནང་འདུག་བ། དང་པོའི་སློབ་དཔོན། དང་པོའི་སློབ་དཔོན་ཟེར་ན་ག་རེ། དགེ་རྒན་དང་པོ་དེ་ཡིན་བྱས་རེད་ད། འོ་ད་དེ་རེད། ད་སྤུ་གུ་དེ་གི་ཀླད་པའི་ནང་ལ། འོ་ད་ཡག་དང་སྡུག་བག་ཆགས་ངན་པ། བག་ཆགས་ངན་པ་དང་བཟང་པོ་ག་རེ་བཞག་ན་ཕ་མ་གིས་བཞག་བཅུག་གི་རེད་ད། ཕ་མ་ལ་རག་ལས་ཀྱི་རེད་ད། ཨོ་བྱས་ཙང་ཕ་མ་དེ་དང་པོའི་སློབ་དཔོན་ཡིན། སློབ་དཔོན་དང་པོ་དེ་རེད། བྱས་ཙང་ཕ་མས་ཀྱི་བསླབ་བྱ་ཡག་པོ་བརྒྱབ་ན་སྤུ་གུ་དེ་གཞུག་མ་ལམ་ཁ་ཡག་པོ་དང་སྡུག་ཅག་ག་པར་འགྲོ་མ་འགྲོ་ཕ་མའི་ལག་པར་ཡོད་རེད་ད། དེ་རེད། ཨོ་དེ་ཡིན་ཙང་ཨོ་དེ་འདྲ་བྱས་ནས་ད་གང་བྱེད། ཨོ་དེ་དེ་རེད་ད། ད་རྡོག་རྡོག་ར་དེ་དེ་རེད། ད་ཕ་མ་ལ་དཔེ་བསྙེན་བཀུར་བྱེད། ཕ་མ་ལ་གུས་ཞབས་བྱེད། ཨེ་དེ་འདྲ་བྱེད་ཀྱི་ཡོད་ན་ནི་སོ་སོ་ཡིན་ན་སེམས་པ་སྐྱིད་པོ། སེམས་པ་སྐྱིད་པོ། ཨེ་ནི་དེང་སང་མང་པོ་ཞེ་པོ་ཅིག་འདུག་བ། མི་མང་པོ་ཕྱི་རྒྱལ་ལ་མི་མང་པོ་ཞེ་པོ་ཅིག་འདུག་བ། ཕ་མ་དང་འབྲེལ་བ་ཡག་པོ་མི་འདུག་བ། ཕ་མ་ལ་འབྲེལ་བ་ཁྱོན་ནས་མི་འདུག་སེམས་པ་སྐྱོ་ཡ་རེད་ཤག་ཨ་ནི་Father's Day དང་Mother's Day ཟེར་དེ་ཚོ། པ་ཕའི་དུས་ཆེན་དང་ཨ་མའི་དུས་ཆེན་ཟེར་དེ་འདུག་བ། དེ་ཚོ་སེམས་པ་སྐྱོ་བ་ཞིག་དེ་ཚོ་ཡག་པོ་མི་འདུག་ཉི་མ་ང་ཀ་ལི་ཧྥོར་ནི་ཡ་བསྡད་དུས་རེད། པཱ་ལགས་ཅིག་དང་ཨ་མ་ལགས་ཅིག་ཡོད་རེད། སྤོ་ལགས་རྨོ་ལགས་ཅིག་ཡོད་རེད། དེ་བུ་མོ་ཡིན་ན་བུ་ཡིན་ན་ཅིག་དེ་གི་ཨ་ནི་Father's Day ཡིན་ན་པཱ་དེ་ཁྲིད་ཨ་མ་དེ་གཡུག་བཞག་རེད། དེ་དངོས་གནས་དེ་སེམས་པ་སྐྱོ་པོ་རེད་འདུག་བ། དེ་བྱས་འདུག་བ་ཞུ། དེ་འདྲའི་བྱབ་ཆུང་ཞུ་ཟེར་ལས་ཀ་ཨ་མ་དེ་སྒོ་རེ་རེ་བསྡད་ཤག་ཨ་ནི་ཨ་མ་དེ་ངས་ཨ་མ་དེ་ཁྲིད་ཅིག་ངས་ཕྱིན་པས། ངས་དེ་ག་ས་མི་གེ་སོ་ཡི་ཐག་ལ་ཨ་ནི་འཆམ་འཆམ་ཐུབ་པ་བྱས་མོ་རང་དགའ་པོ་ཞིག་བྱུང་། དེ་འདྲ་ཆགས་མི་འདུག་བ་དེ་ཟེར་ཤག་ཨོ་དེ་འདྲ་ཡག་པོ་ཁྱོན་ནས་ཡོད་མ་རེད། ཕྱི་རྒྱལ་ལ་ཕ་མས་ཀྱི་ཕ་མ་དང་སྤུ་གུ་བར་བརྩེ་བ་དེ་ཁྱོན་ནས་ཡག་པོ་མི་འདུག་དེ་ང་ཚོ་ཡང་མིག་ལྟོས་བྱེད་ཐབས་མ་རེད། སྤྱིར་བཏང་ཕྱི་རྒྱལ་ལ་ཡང་མི་མིག་ལྟོས་ཡག་པོ་བྱེད་ཡ་མང་པོ་ཡོད་ད། དཔེ་མི་སྲིད་ང་ཚོ་མགོ་འཐོམ་བསྡད་ཡ་དེ་འདྲ་མང་པོ་ཞིག་འཐོམ་སོང་ཡ་ཡོད་ད། འོ་ད་དེ་འདྲ་རེད། འོ་ཡ་ད་དེ་འདྲ་རེད། རྗེས་འཇུག་བྱེད། ད་དེ་ནས། Let's go. ད་འོ་དེ་བྱས། ད་ཚིགས་བཅད་22པ་དེ་ཕྱིན་པ་བྱས། ད་23པ་དེ། ཕའམ་ཡང་ན་མ་ཡང་རུང་། སུ་ལ་དེ་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། འོ་ད་འདི་ག་རེ་ཟེར་ན། དེ་བས་ལྷག་པའི་ཕན་སེམས་གཞན་མེད་པ། ད་བྱང་ཆུབ་ཀྱི་སེམས་ལས་ལྷག་པའི་ཨ་ནི་ཕན་སེམས། ཕན་པའི་བསམ་པ་གཞན་ཡོད་མ་རེད། དེ་ལས་ལྷག་པ་ཆེ། ཨོ་ས་བཅད་གཉིས་པ་དེ་རེད་ཤག་དེ་ལྟར་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་དུ་གང་གིས་བརྩོན་པར་བྱེད་པ་དེ་ནི་ལྷ་ལ་སོགས་པ་རྣམས་དང་། ཡོན་ཏན་ཐུན་མོང་མ་ཡིན་པ་ཡིན་པས་བསྔགས་པར་བྱ་བ་བསྟན་པའི་ཕྱིར། ཕའམ་ཞེས་བྱ་བ་ལ་སོགས་པ་གསུངས་ཏེ། ཕན་སེམས་འདི་ལྟ་བུ་འཇིག་རྟེན་ན་རང་གི་བུ་ལ་ཕན་པར་འདོད་པ་ཕའམ། ཡང་ན་སྐྱེད་བྱེད་མ་ཡང་རུང་། གང་ཟག་གཞན་སུ་ལ་ཡང་མཐའ་ཡས་པའི་སེམས་ཅན། མཐའ་ཡས་པའི་སེམས་ཅན་གྱིས། ཅིག་ནོར་ཤག་སེམས་ཅན་ག་ཡེ་དང་ཁྱད་པར་གྱི་རེད་དེ། མཐའ་ཡས་པའི་སེམས་ཅན་གྱིས། སྡུག་བསྔལ་ཐམས་ཅད་བསལ་ནས་ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་འདོད་པ་འདི། འདི་འདྲ་བའི་ཕན་སེམས་ག་ལ་ཡོད། ཟླ་བ་དང་། ཟླ་བ་དང་ཆུ་ལྷ་དང་ཕྱོགས་སྐྱོང་བ་ལ་སོགས་པའི་ལྷ་རྣམས་དང་། བདེན་པར་སྨྲ་བའི་དྲང་སྲོང་གནས་གཞི་དང་གཽ་ཏ་མ་ལ་སོགས་པ་རྣམས་ཀྱང་རུང་། འཇིག་རྟེན་གྱི་ལྷ་མཐུ་བོ་ཆེ་ཚངས་པ་ལ་ཡང་ཕན་སེམས་འདི་འདྲ་ཡོད་དམ་སྟེ་མེད་དོ་ཟེར་བ་ད་དེ་ད་ལྟ་རེད་བ། ད་དེ་འདྲའི་གི་ཕན་སེམས་དེ་ཕ་མ་ལ་ཡོད་མ། ཕ་ལ་ཡོད་མ་རེད། མ་ལ་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ཨོ་ལྷ་ལ་ཡོད་མ་རེད། འཇིག་རྟེན་པའི་ལྷ་དེ་ཚོ་ལ་ཡོད་མ་རེད། ཨོ་ཨེ་ནི་དྲང་སྲོང་ཡོད་རེད། དྲང་སྲོང་རྒྱ་གར་ནང་ལ་རྒྱ་གར་ནང་སཱ་དྷུ་ཟེར་ཞིག་འདུག་ཨོ་སཱ་དྷུ་ཟེར་ཡ་ཨོ་དེ་ཚོ་དང་ད་ག་ནང་བཞིན་ཅིག་ཨིན་ཇི་ནང་བཞིན་ནི་སེ་ཇི་ཟེར་འདུག་དེ་ཚོ་ལ་ཡོད་མ་རེད། ཡོད་མ་རེད། ཚངས་པ་ལ་ཡང་ཡོད་མ་རེད། ཡོད་རེད་པས། ཡོད་མ་རེད་བྱས་ད་འོ་ད་དེ་རེད། དྲི་བ་ཟེར་ད་དེ་ཚོ་འགྲེལ་བཤད་ཞེ་དྲག་རྒྱག་པ་མི་འདུག་བ། དེ་བྱས། ད་དེ་ནས་ད་24པ། སེམས་ཅན་དེ་དག་ཉིད་ལའང་། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། འོ་ད་འདི་ཁ་སང་སྔས་མ་ངས་ཉི་མ་དང་པོའི་ཉིན་ཀ་དེ་ལ་རེད། ད་བདུན་ཕྲག་ཁ་ཤས་སྔོན་ལ་ཨམ་ཆི་ལགས་ཀྱིས་ཅིག་དྲི་བ་ཅིག་གནང་བྱས། དེ་དུས་ག་ལ་ངས་འདི་ལུང་འདི་དྲངས་དགོས་དྲན། ལུང་འདི་ཁ་སང་ལེའུ་བཞི་པ་ལྔ་པ་དེ་ཡིན་དྲན། རེད་མི་འདུག་ལེའུ་དང་པོ་རང་ནང་འདུག་ག་དེ། བ། སེམས་ཅན་དེ་དག་ཉིད་ལའང་རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་ཟེར་བ་ད་དེ། ད་དེ་ལ་ཚིགས་བཅད་གཅིག་ཡོད་རེད། ད་གསུམ་པ་སེམས་ཅན་རྣམས་ལ་དེ་འདྲ་བའི་ཕན་སེམས་རང་དོན་དུ་ཡང་སྐྱེ་མ་མྱོང་བ། ས་བཅད་བྱས་ན། ཅིའི་ཕྱིར་དེ་འདྲའི་ཕན་སེམས་མི་འབྱུང་ཞེ་ན། སེམས་ཅན་རྣམས་ལ་རེད་བ། སེམས་ཅན་དེ་དག་ཅེས་བྱ་བ་ལ་སོགས་པ་གསུངས་ཏེ། ལྷ་དང་ཕ་མ་ལ་སོགས་པའི་སེམས་ཅན་དེ་དག་ཉིད་ལ་སྔོན་ཆད་གཞན་གྱི་དོན་དུ་ལྟ་ཞོག་རང་གི་དོན་དུ་ཡང་སྡུག་བསྔལ་ཐམས་ཅད་སྤངས་ཏེ་ད་ལྟ་རེད་བ། ཨ་ལས་གཞན་དག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ནས་བདེ་བ་དམ་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་སེམས་བསྐྱེད་ད་ཕར་བཞག་སོ་སོའི་དོན་དག་ལ་ཡང་སྡུག་བསྔལ་ཐམས་ཅད་སྤངས་ནས་ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་འདོད་པའི་བློ་དེ་སྐྱེ་མྱོང་ཡོད་མ་རེད། ད་ལྟ་རེད་བ། ཧ་ཡང་གོ་གི་མ་རེད་བ། སྡུག་བསྔལ་སྤང་སྡུག་བསྔལ་ཐམས་ཅད་སྤང་ཡ་ཡོད་མེད་སྐོར་ཧ་གོ་མེད་བ། རེད་བ། ཡོན་ཏན་དེ་འདྲའི་གི་མཐའ་ཡས་པའི་ཡོན་ཏན་དེ་འདྲའི་སངས་རྒྱས་ཀྱི་ཡོན་ཏན་དེ་ཡོད་མེད་སྐོར་ཧ་གོ་མེད་བ། བྱས་ཙང་འདི་ཟེར་བ་རེད། རང་གི་སེམས་ཅན་དེ་དག་ཉིད་ལའང་རང་གི་དོན་དུ་དེ་འདྲའི་སེམས། ཨོ། སྡུག་བསྔལ་ཐམས་ཅད་སྤངས་ནས་ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་འདོད་པའི་དེ་འདྲ་བའི་སེམས་བྱང་ཆུབ་ཀྱི་སེམས་དེ། ཨ་ནི་སད་པ་ལྟ་ཞོག་སད་པ་ཟེར་ན་གཉིད་སད་པ་རེད་བ། གཉིད་སད་པའི་སྐབས་ལ་ལྟ་ཞོག་ཕར་བཞག་རྨི་ལམ་ལ་ཡང་ཡོད་མ་རེད། རྨི་ལམ་ནང་ལ་སྐྱེ་མྱོང་ཡོད་མ་རེད། འོ་ད་དེ་རེད། སྐྱེ་མ་མྱོང་ན་གཞན་གྱི་དོན་དུ་ག་ལ་སྟེ་སྐྱེ་བ་མི་སྲིད་དོ། དེ་བྱས། ད་དེ་ཚིག་དེ་ཚོ་ཡག་པོ་འདུག་བ། ཨོ་ཚིག་དེ་ཚོ་དཔེ་རྣོན་པོ་འདུག་བ། བྱས་ཙང་། བྱང་ཆུབ་སེམས་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་བ། ཨོ། ཨོ་དེ་བྱས། ད་རྩ་ཚིག་25པ་རེད། ཨོ་གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་དེ། སྔ་ན་མེད་པའི་རྨད་ཅིག་འཁྲུངས། ད་དེ་མཇུག་བསྡུས་ཏེ་བསྔགས་པ། ད་མཇུག་བསྡུས་འདྲ་བ་བྱས་ནས། ཨ་ནི་བསྔགས་པ་བརྗོད་པ་དེ་ག་རེ་ཟེར་ན། དེ་ལྟར། དེ་ལྟར། འདི་ཡན་གྱིས་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པར་བསྟན་ནས། རེ་ཞིག་མཇུག་བསྡུ་བ། མཇུག་བསྡུ་བ། མཇུག་བསྡུ་བའི་ཕྱིར། གཞན་དག་རང་གི་དོན་དུ་ཞེས་བྱ་བ་ལ་སོགས་པ་གསུངས་ཏེ། བདག་ཉིད་ཆེན་པོ་གང་ལ་གཞན་གྱི་དོན་དུ་སེམས་སྐྱེ་བ་དེ་བཞིན་དུ། གཞན་དག་ལ་རང་གི་དོན་དུ་ཡང་ཟེར་དུ། སྐད་ཅིག་ཙམ་ཡང་མི་འབྱུང་ལ། དེ་འདྲའི་སེམས་དེ་སྐད་ཅིག་ཙམ་ཡང་མི་འབྱུང་ལ། སེམས་ཅན་མཐའ་ཡས་པའི་སེམས་ཅན་མཐའ་དག་གི་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤང་བའི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་ཨ་ནི་སེམས་གང་ཡིན་པའི། གང་དག་སེམས་ཀྱི་རིན་ཆེན་ཏེ་རིན་པོ་ཆེ་ལྟ་བུའི་སེམས་ཡོན་ཏན་ཁྱད་པར་དུ་འཕགས་པ་དང་ལྡན་པ་འདི་ནི། སྔ་རོལ་ན་མེད་པས། སྔ་ན་ཟེར་ན་ཚིག་བསྡུས་ཤར་བ། སྔ་རོལ་ན་ཟེར་བ། སྔ་རོལ་སྔོན་མ་ཟེར་བ། སྔ་རོལ་ན་མེད་པའི་རྨད་ཅིག་སྟེ། རྨད་དུ་བྱུང་བ་གཅིག་ཟེར་ཡ་དེ་རེད་བ། རྨད་དུ་བྱུང་བའམ་ངོ་མཚར་བ་ཞིག་འཁྲུངས་པ་འདི་ལ། འཁྲུངས་པ་ཟེར་ན་སྐྱེ་བ་རེད་བ། འཁྲུངས་པ་འདི་ལ་གཞན་དག་གིས་ཀྱང་ངོ་མཚར་བར་བཟུང་ནས་འབད་པར་བྱའོ་གསུངས་པ་ད་འདི་རེད་ད། ད་སོ་སོའི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་ད་བཅོས་མ་ཚུན་ཆད་ཀྱི་བྱང་ཆུབ་སེམས་སྐྱེ་བ་དེ་ཞེ་པོ་ཅིག་ངོ་མཚར་ཆེན་པོ་རེད། དེ་འདྲ་སྔས་མ་ང་ཚོའི་རྒྱུད་ལ་སྐྱེ་མྱོང་ཡོད་མ་རེད། ཨོ་སྐྱེ་བ་ད་སྐྱེ་མྱོང་ཡོད་མ་རེད། དེ་འདྲ་སྐྱེ་ཡོད་ན་ཨ་ནི་བས་ང་ཚོ་ད་དེ་ལ་ངོ་མཚར་ཆེན་པོ་བརྩི་དགོས་རེད། སྐྱེ་མེད་ན་ཨ་ནི་སྐྱེ་བའི་ཆེད་དུ་འབད་པ་བྱེད་དགོས་རེད། ཨོ་ད་དེ་རེད། ཡེ་ཆ། ད་དེ་ནས་26པ་དེ། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། སེམས་ཀྱི་རིན་ཆེན་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ད་དེ་ལ་ཚིགས་བཅད་གཅིག་བྱས། ད་དང་པོ་འཇུག་སེམས་ལས་ཐོབ་པའི། ད་ད་གིན་འདི་སྔས་མ་དེ་གང་ག་སྨོན་སེམས་ལས་ཐོབ་པའི། སྨོན་སེམས་ཀྱི་ཕན་ཡོན་རེད་འདུག་བ། སྨོན་སེམས་ལ་ཡང་དེ་ནི་ཕན་ཡོན་ཆེན་པོ་ཡོད་རེད། རེད་བ། འོ་དེ་རེད། ཕན་ཡོན་ཆེན་པོ་ཡོད་རེད། ད་ད་ལྟ་འདི་ད་འཇུག་སེམས་འདི་ལ་རེད། ད་འཇུག་སེམས་ལས་ཐོབ་པའི་འཐད་པ་བཤད་པ་དངོས། སྨོན་པའི་ཕན་ཡོན་ཤིན་ཏུ་ཆེ་ན། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་ དེ་བས་ཀྱང་ཁྱད་པར་དུ་འཕགས་པ་བཤད་པ་ལ། འགྲོ་བ་ཀུན་གྱི་ཞེས་བྱ་བ་ལ་སོགས་པ་གསུངས་ཏེ། འགྲོ་བ་མ་ལུས་པ་ཀུན་གྱི་འཕྲལ་དང་ཡུན་དུ་དགའ་བ་དང་བདེ་བ་འབྱུང་བའི་རྒྱུ་བྱེད་ཅིང་། སེམས་ཅན་རྣམས་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་ནད་ཐམས་ཅད་འཇོམས་པར་བྱེད་པའི་རྩི་སྟེ་སྨན་ཆེན་པོར་གྱུར་པ། རྒུད་པ་ཐམས་ཅད་སེལ་བའི་ཡིད་བཞིན་གྱི་ནོར་བུ། ནོར་བུ་རིན་པོ་ཆེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་གང་ཡིན་པ་དེ་ལ། དཔེ་དང་གྲངས་ལ་སོགས་པའི་ཚད་ཇི་ལྟར་གཞལ་གྱིས་ལངས་ཏེ་མི་ལང་བས། ནམ་མཁའ་ལྟར་མཐའ་ཡས་པའི་ཕན་ཡོན་ཐོབ་པའི་ཕྱིར་རོ། འོ་དེ་རེད། ད་དེའི་འཐད་པ་ནི་དཔེ་ཅན་གྱིས་ཞུས་པའི་མདོ་ལས། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་བས་ཀྱང་ནི་ལྷག་པར་འགྱུར། ལྷག་པར་འགྱུར། ཨ་ནི་ག་ས། གངྒཱའི་བྱེ་མ་གྲངས་སྙེད་ཀྱི། ས་སྙེད་ཞིང་ཀུན་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། མཆོད་པ་དེ་ནི་ཁྱད་པར་འཕགས། དེ་ལ་མཐའ་ཡས་མ་མཆིས་སོ། སོ་ད་དེ་རེད། ད་དེ་བཤད་མ་དགོས། ད་དེ་ཚོ་མ་དགོས་ཡ་མི་འདུག་ཨ། ད་27པ་དེ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་མཆོད་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས། ད་འཇུག་སེམས་ལས་ཐོབ་པའི་འཐད་པ་རྒྱས་པར་བཤད་པ། ད་དེ་ནི་མ་ད་འཐད་པ་རྒྱས་པར་བཤད་པ་དེ་རེད་ཤག་ད་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་དེ་གཞལ་གྱིས་མི་ལང་བའི་རྒྱུ་མཚན་གང་ཡིན་སྙམ་ན། ཨ་ནི་འགྲོ་བ་ཐམས་ཅད་བསྐྱབ་པའི་ཆེད་དུ་བདག་སངས་རྒྱས་སུ་གྱུར་ཅིག་ཟེར་བ། གྱུར་ཅིག་སྙམ་པའི་ཕན་པར་བསམ་པ་ཙམ་གྱིས་ཀྱང་། བྱེ་བ་ཁྲག་ཁྲིག་གི་སངས་རྒྱས་ཞིང་ན་མཆོད་པ་ཇི་སྙེད་ཡོད་པའི་སངས་རྒྱས་མཆོད་པ་ལས། ཨ་ནི་བསོད་ནམས་ཁྱད་པར་དུ་འཕགས་པར་ཏིང་ངེ་འཛིན་རྒྱལ་པོའི་མདོ་ལས་གསུངས་ན། སེམས་ཅན་མ་ལུས་པ་ཐམས་ཅད་ཀྱི་བླ་ན་མེད་པའི་བདེ་བ་སྒྲུབ་པར་འདོད་པའི་དོན་དུ་བརྩོན་པ་སྨོས་ཅི་དགོས་ཏེ་སྨོས་མི་དགོས་སོ། སོ་ད་དེ་རེད། ད་དེ། དེའི་ཐད་ལ་ཏིང་ངེ་འཛིན་རྒྱལ་པོའི་མདོ་ཅིག་ཡོད་རེད་བ། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་ག་རེ་ཟེར། ཁ་སང་སྔོན་མ་ངས་ཅིག་གྲངས་ཀ་བྱས་ཡིན་ཏེ། ཚིག་ཏག་ཏག་རེད་མི་འདུག་བ། ད་འདི་རེད་དེ། འདི་ཚིག་དེ་ག་རེ་ཟེར། འདི་རེད། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། ག་ས། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། ཨ་ནི་ག་ས། དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་རྟག་ཏུ་མཆོད་པ་བས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད། སོ་ད་དེ་ཚིག་འདི་རེད། ཏིང་ངེ་འཛིན་རྒྱལ་པོའི་ཚིག་དེ་ཞེ་པོ་རྩ་ཆེན་པོ་རེད་ད། ཞེ་པོ་ཅིག་རྩ་ཆེན་པོ་རེད། དངོས་གནས་དྲང་གནས། འོ་རེད། ད་དེ་དུ་བྱེ་བ་ཁྲག་ཁྲིག་ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རེད་བ། ད་འཇུག་སེམས་ཀྱི་ཕན་ཡོན་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་རེད། ད་དེ་བ་མདོར་ན། བྱས་ཙང་བྱང་ཆུབ་ཀྱི་སེམས་དེ་སྐད་ཅིག་གཅིག་བསྒོམས་པ་ཡིན་ན་ཡང་། བྱང་ཆུབ་སེམས་དངོས་གནས་ཀྱི་བཅོས་མ་མ་ཡིན་པ་ཅན་ད་སྨོས་ཆོག་གི། བྱང་ཆུབ་སེམས་བཅོས་མ་ཡིན་ན་ཡང་། དཔེ་དེ་སྐད་ཅིག་གཅིག་བསྒོམས་ན་ཡང་། བྱང་ཆུབ་སེམས་དཔེ་བསོད་ནམས་དཔག་མེད་ཐོབ་ཀྱི་རེད། དེ་ག་ནི་དེ་བྱམས་པ། དེ་ག་ནི་སྙིང་རྗེ་གཅིག་པ་གཅིག་རྐྱང་རེད། ད་ད་ལྟ་དེ་བྱམས་པ་ལ་སྦྱར་བ། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད། འོ་ད་དེ་རེད། ད་དེ་ག་སོ། ད་བྱེ་བ་ཁྲག་ཁྲིག་དཀྲིགས་པ་ཟེར་ན་ད་དངོས་གནས་བྱས་ན་དེ་གྲངས་གནས་60་འདུག་བ། མདོ་ནས་མདོ་ལས་གསུངས་པའི་གྲངས་གནས་60། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་ཟེར་བ། འོ་དེ་འདྲ་གྲངས་གནས་60་ཡོད་མདོ་ནང་ལ། གསུངས་ཡོད་རེད། འོ་དེ་ནང་ནས། བྱེ་བ་ཁྲག་ཁྲིག་ཟེར་གཅིག་རེད། ད་དཀྲིགས་པ་ཟེར་དེ་གཅིག་རེད། ད་གང་ཅི་འདིའི་སྐབས་སུ་བྱེ་བ་ཁྲག་ཁྲིག་དཀྲིགས་པ་ཟེར་ན་མཐའ་ཡས་པ་ཟེར་ཡོད་རེད། གྲངས་ངེས་ཅན་མ་ཡིན་པ་བྱས་མཐའ་ཡས་པ་ཟེར་གོ་དགོས་ད། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན་ཟེར་ན། འོ་ད་མཐའ་ཡས་པའི་ཞིང་དག་ན། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན་ཟེར་ན། འོ་མཐའ་ཡས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ་ཟེར་ན། མཆོད་པ་རྣམ་པ་མང་པོ། གསེར་དང་དངུལ་དང་ཟས་དང་སྐོམ་དང་། འོ་ད་དེ་འདྲའི་གི་མཆོད་པ་དང་གོས་དང་གནས་མལ་ཁང་པ། ད་དེ་འདྲའི་གི་མཆོད་པ་དཔེ་ཞེ་པོ་ཅིག་ཕུལ་བའི་མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་རྟག་སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས་ཟེར་ན། སྐྱེས་མཆོག་ཟེར་ན་སྐྱེས་བུ་མཆོག་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་རྣམས་ལ། སྐྱེས་མཆོག་རྣམས་ལ་རྟག་ཏུ། དེ་ཡང་ཉི་མ་གཅིག་ཙམ་མ་ཡིན་པ། ཐེངས་གཅིག་ཙམ་མ་ཡིན་པ། རྟག་ཏུ་མཆོད་པ་ཕུལ་བ་ལས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད། བྱམས་པ་སྐད་ཅིག་མ་གཅིག་བསྒོམས་པ་དེ། ཨ་ནི། ཁོ་གཉིས་གཉིས་བསྡུར་གྱི་ཡིན་ན། ཨ་ནི་བསྡུར་ཡ་ཡོད་མ་རེད་ཞེས་ད། འོ་ད་དེར་བྱམས་པའི་སེམས་ཀྱིས་དྲང་དང་ཆར་མི་ཕོད། དེ་རེད། དེ་ལ་ཁོ་གཉིས་གཉིས་སྡུར་གྱི་ན་ཨ་ནི་སྡུར་ཕོད་ཡ་ཡོད་མ་རེད་ཟེར། ད་སྡུར་ཐུབ་ཀྱི་མ་རེད་ཟེར། ད་ལྟར་སོང་དེ་ཚིག་དེ་ཟིན་ཐུབ་ན་ཡག་པོ་རེད། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱིས་དྲང་དང་ཆར་མི་ཕོད། འོ་བྱམས་པའི་སེམས་ཀྱིས་དྲང་དང་ཆར་མི་ཕོད། འོ་དེ་རེད། འོ་དེ་འདྲ་བྱས་ནས་འོ་དེ་ཚིག་དེ་ཟིན་ཐུབ་ན་ཞེ་དྲག་ཡག་པོ་ད་ཤེས་སོང་ཨ། འོ་དེ་བྱས། ཡ་ཡ། ད་དེ་ནས་28པ་དེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ད་དོགས་པ་སེལ་བ། ད་དོགས་པ་བྱེད་ས་དེ། གསུམ་པ་དོགས་པ་སེལ་བ་ཟེར་དེ་ས་བཅད་བྱས་ན། གལ་ཏེ་སེམས་ཅན་གྲིམ་པོ་རྣམས་ཀྱིས། གྲིམ་པོ་ཟེར་ན་སྤྱང་པོ་ཟེར་ཟེར་རེད་བ། བློ་གྲོས་དང་ལྡན་པ། སེམས་ཅན་གྲིམ་པོ་རྣམས་ཀྱིས་རང་རང་གི་ཕན་པ་དང་མི་ཕན་པ་བླང་བ་དང་དོར་བ་ཤེས་པ་མ་ཡིན་ནམ། དེ་ལ་ཁྱོད་ཀྱིས་ཅི་བསྟན་དགོས་ཞེས། ཅི་བསྟན་ཞེས་དགོངས་པ་ལ། ཨ་ནི་ད་དེ་དོགས་པ་བྱུང་དགོས་ཟེར་བ། ཨ་ནི་མི་དེ་ཚོ་གང་ག་བས་རྣམ་དཔྱོད་ལྡན་པ་རྐྱང་རྐྱང་མ་རེད་པས། སོ་སོའི་བླང་དོར་གྱི་གནས་དེ་ཚོ་ཤེས་ཀྱི་རེད་བ། ཁོང་ཚོས་ཤེས་ཀྱི་རེད་བ། འདི་ལ་ཁྱེད་རང་གིས་དེ་འདྲ་བསྟན་དགོས་ཡ་མི་འདུག་བ་ཟེར་ན། ད་དེ་བསྟན་དགོས་ཡ་ཡོད་རེད་བྱས་ད། སྡུག་བསྔལ་ཞེས་བྱ་བ་ལ་སོགས་པ་སྨོས་ཏེ། སེམས་ཅན་བླུན་པོ་རྣམས། སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་ཀྱང་ད་ལྟར་བ། ད་ང་ཚོ་དྲང་ལྟ་བུ་རེད་བ། སོ་སོའི་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་མ་བྱུང་རོགས་བྱུང་ན་བསམ་གྱི་རེད་བ། ཚང་མས་རེད་བ། འོ་དེ་ཟེར་བ་རེད། སེམས་སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་ཀྱང་ཐབས་ལ་མི་མཁས་པས་ད། ང་ཚོ་སྤྱང་པོ་ཡོད་མ་རེད། མི་མཁས་པས། བཀྲེས་པའི་སྡུག་བསྔལ་ཞི་བའི་ཆེད་དུ། སྲོག་གཅོད་པ་སོགས་དམྱལ་བའི་སྡུག་བསྔལ་གྱི་རྒྱུ་ཉིད་དང་འབའ་ཞིག་ལ་མངོན་པར་རྒྱུག་པ་སྟེ་དེ་ཉིད་ལ་ཕྱོགས་ཤིང་རྒྱུག་པ། བྱེ་མ་ལེབ་མེ་ལྕེ་ལ་རྒྱུག་ཅིང་མཆོང་བ་བཞིན་ནོ། ད་ང་ཚོས་ག་རེ་ཟེར་ན་ཟེར་ན་ད། དཔེར་ན། སོ་སོའི་གྲོད་ཁོག་རྒྱགས་ཡ་ཆེད་དུ། གྲོད་ཁོག་རྒྱགས་ཡ་ཆེད་དུ་གཞན་དག་གི་སྲོག་བཅད་ནས་ཤ་ཟ་ཡ་ལ་སོགས་པ་ད་འདི་འདྲ་ཡོད་རེད་བ། མིའི་ཅ་ལག་རྐུ་མ་རྐུ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ད་གང་ཅི་སྡུག་བསྔལ་གྱི་རྒྱུ་དེ་འདོད་ཀྱི་ཡོད་མ་རེད་དེ། དཔེར་ན་གྲོད་ཁོག་ལྟོགས་ཡ་དེ་སྡུག་བསྔལ་རེད་བ། ད་དེ་འདོད་ཀྱི་མ་འདོད་ནས་ཡང་སྡུག་བསྔལ་སྣོན་པའི་སྡུག་བསྔལ་རྒྱུ་ལ་འཇུག་བསྡད་ཡོད་རེད་བ། འདོད་ཡ་དེ་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། འབྲས་བུ་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་དེ། ཡང་སྡུག་བསྔལ་སྒྲུབ་ཀྱི་ཡོད་རེད་སོ་སོ་གིས། ག་རེ་ཟེར་ན་ཡང་སྡུག་བསྔལ་དེ་ཡོང་ཡ་རྒྱུ་ཏག་ཏག་སྒྲུབ་ཀྱི་ཡོད། ག་རེ་ཟེར་ན་ཨ་ནི་སྲོག་བཅད། གཞན་དག་གི་སྲོག་བཅད། མི་འདི་ཤ་ཟ། མིའི་ཅ་ལག་རྐུ་མ་རྐུས། ཨ་ནི་མི་ལ་མགོ་སྐོར་བཏང་། ཨོ་དེ་འདྲ་ཅིག་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ནའི་སྡུག་བསྔལ་རྒྱུ་དེ་སྒྲུབ་ཀྱི་ཡོད་རེད་ཟེར། ད་བྱས་ན་ང་ཚོ་ལྐུགས་པ་རེད་ཤག་ཟེར། ད་དོན་དག་ཡང་ནི་ཨོ་དེ་རེད། བྱེ་མ་ལེབ་ནང་བཞིན་རེད་ཤག་ཟེར། ཨོ་བྱེ་མ་ལེབ་ཀྱི་ནི་སྙིང་རྗེ་དེ་ཁྲེལ་མེད་དང་དེ་ཚོ་ལ་སྒང་ལ་མཆོངས་ཏེ་ཤི་འགྲོ་གི་འདུག་ཨོ་དེ་ངས་ཅིག་དེ་ཞོར་ལ་བཤད་བཞག་ན་འགྲིག་གི་འདུག་དེ་དེ་འདྲ་ཞིག་འདུག་བ། དེ་ངས། ངས་དེ་འདྲས་ཅིག་བཟོས་ཤིག་དེ་འདྲས་ཉོ་ཡ་ཡོད་དེ་འདྲས། ཨོ་དེ་འདྲས། ཨོ་དེ། འདི་ག་རེ་ཟེར་ན་རེད་བ། བྱས་ཙང་ད་ལྟ་དེ་བྱེ་མ་ལེབ་ཟེར་དེ་ཐོབ་རྒྱག་པ་ཞིག་དེ་བཤད་ཡག་གི་གྲ་སྒྲིག་དང་མེད་དེ། དེ་འདྲས་བྱས་ན་ཡག་པོ་རེད། ཁ་སང་འདི་སྙིང་རྗེ། འབུ་དེ་འདྲ་མང་པོ་ཞིག་མཆོངས་འགྲོ་འདུག་ཁོ་ཚོའི་ཕ་གི་གཞལ་ཡས་ཁང་འདྲ་པོ་ཅིག་དང་ཅིག་ཡིད་དུ་འོང་བ་ཞེ་པོ་ཅིག་རེད་དྲན། འདི་གང་མཆོངས་འགྲོ་འདུག་སྙིང་རྗེ། ཨེ་ནི་མཆོད་པ་ཕུལ་ན་སྡིག་པ་རེད་བ། མཚམས་མཚམས་ཡོད་པ་ང་ཚོ་ཨ་ཙི། ང་ཚོ་ཅི་ལ་དངོས་གནས་དྲང་གནས་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དེ་རེད། དེ་ན་གསུངས་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། སྡུག་བསྔལ་ཉིད་ལ་ཟེར་ན་སྡུག་བསྔལ་གྱི་རྒྱུ་ཉིད་ལ་མངོན་པར་རྒྱུག། ད་དེ་སྒྲུབ་ཀྱི་ཡོད་རེད་ཟེར། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་འདོད་ཀྱི་ཡོད་དེ་བདེ་བ་དེ་སོ་སོའི་བདེ་བ་དེ་བདེ་བའི་རྒྱུ་དེ་དགྲ་ནང་བཞིན་བཅོམ་བཞག་གི་རེད་ཟེར། བྱས་ཙང་ད་ལྟ་རེད་བ། བྱས་ཙང་འདི་ནང་བཞིན་ང་ཚོས་ཀྱི་ད་མཆོད་པ་ཕུལ་ག་ཞིག་ཡོད་དེ། ཨ་ནི་སྔས་མ་མཆོད་པ་ཕུལ་ནས་ག་ཚོད་ཡོད། ང་ཡ་དེ་དྲན། ཨ་མ། དེ་ནི་འབུ་ཆུང་ཆུང་དེ་འདྲ། ཕལ་ཆེར་ད་དངོས་གནས་བརྒྱ་ཕྲག་ནང་བཞིན་བརྒྱ་ཕྲག་སྟོང་ཕྲག་དེ་འདྲས་ཨ་ཙི་དེ་གྲོངས་ཤི་འགྲོ་གི་འདུག་བ། རེད་བ། ཤི་གི་འདུག་བ། དེ་ཆོ་ག་རེད། དེ་མཆོད་པ་ཕུལ་མ་ཕུལ་ཆོ་ཅི་ཡང་ཡོད་མ་མ་ཕུལ་ན་ཡག་དེ་ལས་ད། གལ་ཏེ་ཕུལ་ན་འོ་དེ་འདྲས་འདྲ་ཅིག་བྱས་ནས་ཅིག་བཀག་ཡ་ན་ཡག་པ་རེད་བ། མཆོད་མེ་ཕུལ་ནི་མཆོད་མེ་དེ་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཡི་གེ་གཟིགས་དེ་ཡོད་ན། དེ་མཆོད་མེ་དེ་ཕར་བསད་ཤོག་གསུང་གི་རེད། དངོས་གནས་རང་གསུང་གི་རེད་ད། དེ་དོན་དག་མེད་པ་སེམས་ཅན་དེ་ཤི་འགྲོ་གི་འདུག་བ་ད། དེ་མཆོད་མེ་སྤར་མ་སྤར་ག་རེ་ཡོད་ཟེར། དེ་མཆོད་མེ་སྤར་མཆོད་ག་རེ་ཁོར་ཡུག་ལ་གནོད། རེད་བ། མཆོད་མེ་མང་པོ་སྤར་ཡ་དེ་ཁོར་ཡུག་ལ་གནོད་ཀྱི་འདུག་ད་དྲང་པོ་བཤད་འོ། ཨ་ནི་དེ་ལྟ་གི་ལྟ་གི་ཟེར་བ་དང་སྔས་མ་གི་ལུགས་སྲོལ་རེད་ཟེར། དེ་ཅི་ཟེར་དེ། འདྲ་མི་འདྲ་མང་པོ་བྱས་ཡོད་རེད་བ། དེ་གཞན་དག་དེ་འདྲ། ཨ་ནི་མཆོད་མེ་མང་པོ་ཞིག་སྤར་དུ་བ་དེ་རྣམས་ལ་འགྲོ་དེ་ནི་འགྲོ་སོང་ཆེན་པོ་བྱས་ཆ་ཆ། ཨ་ནི་ག་སོགས་དེ་ཁོར་ཡུག་ལ་གནོད། མི་གཞན་དག་ལ་གནོད། ཆོ་ཞེ་དྲག་མི་འདུག་བ་དྲང་པོ་བཤད་ན། དེ་ལས་གློག་དེ་ཏོག་ཙམ་དྲག་འདུག་བ། གློག་དེ་དྲག་ད། ད་གློག་ཡིན་ན་གཅིག་པ་རེད་བ། ཡང་གློག་དེ་འགྲོ་སོང་ཡོད་རེད་བ། གློག་དེ་གིས་ཁོར་ཡུག་གནོད་ཀྱི་ཡོད་རེད་བ། གློག་བེད་སྤྱོད་མང་པོ་བཏང་ན། འོ་དེ་འདྲ་རེད། ད་གང་ཅི་འོ་དེ་བསམ་བློ་ཐུགས་བསམ་ཡག་པོ་བཞེས་དགོས་ད། བྱས་ནས་དེ་འདུག་སྡུག་བསྔལ་འདོར་འདོད་སེམས་མེད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་རྒྱུ་དུ་འགྲོ་གི་ཡོད་རེད་བྱས། བདེ་བ་འདོད་ཀྱི་ཡོད་རེད། བདེ་བའི་རྒྱུ་དེ་མེད་པ་བཟོ་བ་བྱས། ད་འོ་ད་དེ་རེད་འདུག་བ། དེ་བྱས་མཐོ་རིས་དང་ཐར་པའི་བདེ་བ་ཐོབ་པར་འདོད་ཀྱང་དེ་དག་གི་ཐབས་ལ་རྨོངས་ཤིང་གཏི་མུག་པའི་དབང་གིས་སྡུག་བསྔལ་གྱི་རྒྱུ་ལ་རྒྱུག་སྟེ། ད་ལྟར་བ་རང་གི་བདེ་བ་དགྲ་བོ་ལྟར་འཇོམས་པར་བྱེད་དོ། ཨོ་དེ་རེད། ད་དེ་འདྲའི་ར་ཅིག་ཡིན་རྒྱུ་བྱས་ཡ་ད། དེ་འདྲའི་ཕལ་ཆེར་དེ་ག་ཅིག་བྱས་རེད་བཞག་རེད་བ། ད་ག་ཚོད་ད་ལྟ་ག་བ་ལས་སོང་། སྐར་མ་གཅིག་དགོས་ཨ། ཨོ་ད། 29པ་ད་བདུན་ཕྲག་རྗེས་མ་ད་དཔེ་ལྷོད་ལྷོད་བྱས་ནས་ཚར་འགྲོ་འདུག་བ། ག་ས་དེ། ག་ས། ད་ལྟ་འདི། ལེའུ་དང་པོ་དེ་ལྷོད་ལྷོད་བྱས་ནས་ཚར་འགྲོ། ད་ཡག་པོ་ཞིག་རེད་སོང་ཨ། ད་གང་། སྔོན་མ་དང་པོ་ང་ཚོ་དང་པོ་འགོ་བཙུགས་དུས་སྒང་ལ་རྣམ་པ་ཚོས་བྱང་ཆུབ་སེམས་ཕན་ཡོན་ག་འདྲ་ཡོད་མེད་མཁྱེན་གྱི་མེད་བ། ད་ཅིག་ངས་སོ་སོ་སླེབས་མ་ཐུབ་ན་ལས་ཀ་དང་དེ་འདྲས་ཀྱི་སླེབས་མ་ཐུབ་ན་ཨ་ནི་ཡང་སོ་སོ་ངས་ཀྱི་ཤེས་རྒྱུ་དེ་ཚོ་གཟིགས་ཀྱི་ཡོད་རེད། ངས་ཧ་གོ་གཟིགས་བྱས་ཨ་ནི་འོ་དེ་འདྲས་བྱས་ནས་ད་སྔོན་མ་ང་ཚོ་དང་པོ་འགོ་བཙུགས་པ་ནས་ད་ད་ལྟ་འདི་དེ་རིང་འདི་བདུན་པ་ཡིན་ནི་ཅི་རེད་བ། འདི་འཆད་ཁྲིད་ཨང་བདུན་པ་དེ་ཡིན་ས་ཡོད། དེ་ཡིན་དུས་ད་འདི་བར་ལ་རྣམ་པ་ཚོ་བྱང་ཆུབ་སེམས་ལ་ག་ཚོད་ཅིག་སྤྲོ་བ་ག་ཚོད་འཕེལ་སོང་རེད་བ། བྱང་ཆུབ་སེམས་ཕན་ཡོན་ག་ཚོད་ཙམ་མཁྱེན་སོང་། ཨོ་དེ་འདྲས་ཅིག་དངོས་གནས་སོ་སོ་དགའ་བ་སྒོམ་པ་རེད། ཨ་ནི་དེ་ཚོ་ཨ་ནི་སོ་སོ་ན་དུས་སྒང་ལ་ཡིན་ན་འདྲ། ཚ་དུས་ཡིན་ན་འདྲ། སོ་སོ་སེམས་མ་སྐྱིད་པ་ཡིན་ན་འདྲ། སོ་སོ་སྐྱིད་པོ་ཡོད་ན་འདྲ། ག་དུས་ཡིན་ན་ཡང་ཨ་ནི་སོ་སོ་ཤི་དུས་སྒང་ལ་ཡིན་ན་འཁྱེར་ཡ་ཡོད་ད་དེ། གཞན་དག་དེ་ཚོ་འཁྱེར་ཡ་ཡོད་མ་རེད་བ། ཨོ། ཡག་པོ་རེད། མི་ལས་ཀ་བྱེད་དགོས་རེད། ཏན་ཏན་རེད། དཔེ་ཆ་བསགས་པ་རེད། ཡིན་ནའི་ངས་ནམ་རྒྱུན་ཞུ་གི་འདུག་བ། དཔེ་ཆ་བསགས་པ་དེ། དེ་ལ་ག་སོ་ད། ག་སོ་རེད། དེ་ལ་དཔེ་ཞེ་པོ་ཅིག་རེད་བསམ་བསམ་དེ་དྲན་རྒྱུ་ཡོད་མ་རེད། དེ་གཅིག་པོ་ཅིག་ད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་ན་དེ་བྱས་ན་ནོར་རེད། དཔེ་ཆ་བསགས། ཡིན་ནའི་ད་དེ་གནས་སྐབས་ཅིག་རེད་མ་གཏོགས་བཞག་འགྲོ་ཡ་རེད་བསམ་དེ་འདྲའི་ཅིག་བསམ་བཏང་ད་ནི། དེ་ནས་ཡང་སྐྱིད་པོ་ཡོད། དེ་ནས་སེམས་ལྷོད་ལྷོད་ཆགས་ཀྱི་རེད། འོ་དེ་རེད། ཡ་ཡ། ད་དེ་འདྲ་ཡིན་རྒྱུ་བྱས། ད་རྣམ་པ་ཚོ་ངས་ཁྱེད་རང་ཚོ་དྲི་བ་དྲི་གི་ཡིན་ད། ད་ཁྱེད་རང་ཚོ་གདོང་བསྟན་ཐུབ་ངེས་ཡོད་ན་བསྟན་ཤོག་ཨ་ད། གདོང་བསྟན་མ་ཕོད་ན་ནི་ངས་འུ་ཚུགས་རྒྱག་གི་མེད། ཡ་ཡ། ད་ངས་དང་པོ་ཁྱེད་རང་ཚོ་ཕར་དྲི་བ་བཏང་བ། ག་ཚོད་ངེས་ཀྱི་འདུག་ལྟ་གི་ཡིན་ད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་དེ་ག་ཉན་བསྡད་ཡ་མ་ད། སྒོམ་རྒྱག་ག་བྱེད་པ་ད་སྒོམ། ང་ཚོ་མ་སོང་ནས་རྒྱག་མ་ཐུབ་ན། སྤུ་གུ་ཆུང་ཆུང་སྐད་ཆ་བཤད་ཨོ་ལོ་མོ་ལོ་ཟེར་བྱེད་པ། ཨོ་ལོ་མོ་ལོ་ཞིག་བརྒྱབ་ན་འགྲིག་གི་རེད་ད། ཨོ་དེ་རེད། ཡིན་གཅིག་མིན་གཅིག་དཔེ་སྒོམ་ཟེར་དུས་སྤུས་དག་པོ་ཞེ་པོ་ཅིག་བྱས་ན་འདྲ་དགོས་མ་རེད། སྒོམ་པའི་ཁ་སོ་ད་ཅིག་དང་པོ་དེ་ལ་དཔེ་ད་ཅིག་སྒོམ་ཆུང་ཆུང་བྱེད་ཅིག་ཡིན་ལེ་མིན་ལེ་ཅིག་བྱུང་ན་འགྲིག་གི་ཡོད་རེད། ཨ་ནི་ག་ལེ་ག་ལེ། ངེས་འབྱུང་སྤུ་སུད་ཟེར་གྱི་འདུག་བ། དེ་དང་གཅིག་པ་རེད། ངེས་འབྱུང་སྤུ་སུད་དེ་ངེས་འབྱུང་དངོས་གནས་རེད་ཡ་མ་རེད། ངེས་འབྱུང་དངོས་གནས་སྐྱེ་བ་ལ་ངེས་འབྱུང་སྤུ་སུད་དེ་སྔོན་འགྲོ་དགོས་རེད། བྱས་ཙང་ངེས་འབྱུང་སྤུ་སུད་དེ་གལ་ཆེན་པོ་རེད་འདུག་བ། ངེས་འབྱུང་སྤུ་སུད་ཟེར་ན་དེ་རེད་བ། ངེས་འབྱུང་དངོས་གནས་མ་ཡིན་པ་བྱས་ཁ་ཤས་འདུག་བ། ཅིག་ལམ་སང་མིག་ཆུ་ཤོར་དེ་བས་ཞུ་ཅིག་ཞུ་ཅིག་ཨའོ་ད་དངོས་གནས་འདི་ལྟར་བྱང་ཆུབ་སེམས་ལམ་སང་སྐྱེ་མེད་སྐྱེ་འགྲོ་གི་མེད་འགྲོ་བསམ་ཚར་ཞིག་ཡང་གལ། ཡང་ཞེ་དྲག་གལ་མེད་དེ་ངེས་རེད་ཞུ་བ། དེ་ལ་ངེས་འབྱུང་སྤུ་སུད་ཟེར་རེད་བ། སྤུ་སུད་སུད་ཟེར། འོ་ད་དེ། འོ་དེ་ནང་བཞིན། འོ་དེ་སྒོམ་རྒྱག་དགོས་རེད། གང་ཅི་ཅིག་རྒྱག་དགོས་རེད། རྒྱབ་ནས་ག་ལེ་ག་ལེ་ཨེ་ནི་དབྱིངས་ཕར་ཕྱིན། ཨེ་ནི་ག་ལེ་ག་ལེ་ནུས་པ་ཆེ་རུ་ཆེ་རུ་འགྲོ་ཧ་གོ་སོ་སོས། འོ་ད་ཨའུ་འདུག་བ་བསམ་ཙང་ཅིག་ག་ལེ་ག་ལེ། ཨུ་ཚུགས་རྒྱག་ནས་སྒོམ་རྒྱག་དགོས་རེད། ཨེ་ནི་དབྱིངས་ཨེ་སྐྱིད་པོ་ཞེ་པོ་ཆགས་རེད། གཟུགས་པོ་ལྷོད་ལྷོད། སེམས་པ་དེ་ཚོ་ལྷོད་ལྷོད་ཆགས། ཨེ་ནི་དངོས་གནས་དྲང་གནས་བཀྲ་ཤིས་པ། ཨེ་ནི་ནང་མི་ནང་ལ་ཕན་ཚུན་མཐུན་པ། བཟའ་ཚང་ཕན་ཚུན་དང་སྤུ་གུ་དང་ཨེ་མཐུན་པོ། ཨེ་སོ་སོའི་སེམས་དེ་ལྷོད་ལྷོད་ཆགས། རྒྱ་མཚོ་ཆེན་པོ་ནང་བཞིན། རེད་བ། ད་ཡང་ངས་ཞུ་ང་རང་ཞུ་རེད་ཟེར་གི་མེད་ད། ང་རང་ཡང་མཚམས་མཚམས་རླུང་འཕར་གི་འདུག་འོ་ད་ཡིན་ནའི་ད། ལམ་སང་དེ་ཁ་གཏད་བཅག་གི་ཡོད། ཁ་གཏད་བཅག་རྩིས་བྱེད་ཀྱི་ཡོད། དེ་བྱེད་དུས་སོ་སོ་ཡང་ལྷོད་ལྷོད་འདྲ་ཆགས་འགྲོ་གི་འདུག་བ། འོ་དེ་རེད། རྣམ་པ་ཚོས་ད་ང་ཐབས་ཆག་རེད་དེ། ངས་དེ་འདྲ་བྱེད་དུས་རྣམ་པ་ཚོས་དེ་ནང་བཞིན་གནང་ཐུབ་ཀྱི་རེད་བ། འོ་དེ་འདྲ་རེད། ཡ་ཡ། ད་དེ་ཡིན་དུས་ག་ལ་ད། ངས་རྣམ་པ་ཚོར་དྲི་བ་ཞིག་བཏང་བ། ད་སུ་དྲི་བ་ཁྱེད་རང་སུ་ལན་སུ་རྒྱབ་ན་འགྲིག་ད། ཡ་ཡ། ད་བྱང་ཆུབ་ཀྱི་སེམས་དེ་ཕན་ཡོན་དེ་དཔེ་ལྔ་ཡི་སྒོ་ནས་བཤད་སོང་ཨ། དཔེ་ལྔ་ཡི་སྒོ་ནས་གསུངས་སོང་ཨ། དཔེ་ལྔ་དེ་དྲན་གྱི་འདུག་གས། གསེར་འགྱུར་འདྲ་བོ། ལ། གསེར་འགྱུར། གསེར་འགྱུར་གྱི་རྩི། གསེར་འགྱུར་གྱི་རྩི་དེ་གཅིག་གཉིས་པ་དེ་ག་རེ། རིན་པོ་ཆེ་དཔེ། རིན་པོ་ཆེ་དཔེ། འོ་དེ་འགྲིག་ཤག་བསམ་གྱི་ཤིང་དཔེ། དཔག་བསམ་ཤིང་དཔེ་བྱས། སྐྱེས་མ་དཔའ་བོའི་དཔེ། ལ། སྐྱེས་མ་དཔའ་བོའི་དཔེ། ཨོ་དཔའ་བོའི་དཔེ་བྱས། དེ་དུས་མཚམས་ཁ་ས་དུས་མེ། དུས། དུས་མཐའི་མེ། བསྐལ་པ་གཅིག་པའི་མེ་ཡི་དཔེ། ཨོ་དེ་རེད། དུས་མཐའི་མེ་ཡི་དཔེ་སོགས་ད་གང་ཅི་ལྔ་དེ། དང་པོ་དེ་ག་སོ། ཨོ་དཔེ་དང་པོ་དེ་ག་རེ་ཟེར་ན། ཨོ་དཔག་བསམ་གྱི་ཤིང་གི་དཔེ། ཨོ་ད་དེ་དཔག་བསམ་ཤིང་གི་དཔེ་ཟེར་དུས་ད་དེ་བློ་ལ་ངེས་པ་ཡིན་ན། ཨོ་དཔག་བསམ་ཤིང་ག་རེ་བྱེད་ཀྱི་རེད། དཔག་བསམ་ཤིང་དེ་འབྲས་བུ་དེ་གཅིག་བཀོག་ཡོང་དུས་སྒང་ལ། གཉིས་སྐྱེ། གཉིས་བཀོག་དེ་བཞི་སྐྱེ། ཨོ་དེ་འདྲ་བྱས་ནས་རྫོགས་ཡ་ཡོད་མ་རེད། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ག་སོ་ཕན་ཡོན་ག་སོ་ད་འབྲས་བུ་དེ་རྫོགས་ཡ་ཁྱོན་ནས་ཡོད་མ་རེད་ཟེར། དགེ་བ་གཞན་དག་དང་མ་འདྲ། དགེ་བ་གཞན་དག་ཡིན་ན། ཨོ། དཔེར་ན་མཆོད་པ་འདྲ་བོ་གཅིག་ཕུལ་ཡོད་ན་དེ་ལ་འབྲས་བུ་གཅིག་མ་གཏོགས་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་འབྲས་བུ་དེ་རྫོགས་ཡ་ཁྱོན་ནས་མེད། སངས་རྒྱས་མ་ཐོབ་བར་དུ་རྫོགས་ཡ་ཁྱོན་ཡོད་མ་རེད། བྱས་ཙང་དཔག་བསམ་ཤིང་གི་དཔེ། དང་པོ་དེ་དཔག་བསམ་ཤིང་བྱས། གཉིས་པ་དེ་རིན་པོ་ཆེ་བྱས། གསུམ་པ་དེ་དཔའ་བོ་བྱས། རེད་པས། མ་རེད། གསུམ་པ་དཔའ་བོ་མ་རེད། དང་པོ་དེ་ག་དང་པོ་དེ་དཔག་བསམ་ཤིང་བྱས། མ་རེད་མ་གོ་གསེར་འགྱུར་གྱི་རྩི་བྱས། གསེར་འགྱུར་གྱི་རྩི་བྱས། གསེར་འགྱུར་གྱི་རྩི་འོ་དེ་ཏག་ཏག་ད་ཁྱེད་མགོ་ཤོར་ལ་ལབ་བསྡད་འདུག་དང་པོ་དེ་གསེར་འགྱུར་གྱི་རྩི་ཡིན་པ། གསེར་འགྱུར་གྱི་རྩི་ག་རེ་བྱེད་ཀྱི་རེད་ཟེར་ན། ཨོ། ལྕགས་དང་ཟངས་ལ་སོགས་པ་ཐ་མལ་པའི་དེ་ཚོ་གསེར་དུ་འགྱུར་གྱི་འདུག་བ། དེ་ནས་ཅིག་བྱང་ཆུབ་ཀྱི་སེམས་དེ་གི་ཞེ་པོ་རྩ་ཆེན་པོ་རེད། དེ་ང་རང་ཚོ་ལུས་ཐ་མལ་གྱི་ལུས་དེ་ཨ་ནི་སངས་རྒྱས་ཀྱི་ལུས་ལ་ཡང་འགྱུར་བ་བྱེད་ཀྱི་རེད། ད་དེ་ཚོ་ལམ་སང་སེམས་ནང་ལ་ཨ་ཙི་དཔེ་རེད། ང་ཚོའི་ལུས་དེ་དཔེ་སྡུག་བསྔལ་གང་ག་གི་ཚང་འདྲ་བོ་ཞིག་རེད་འདུག་བ། སྡུག་བསྔལ་འབྱུང་བའི་ཚང་དེ་མེད་ན་ཨ་ནི་སྡུག་བསྔལ་ཡོད་མ་རེད། རེད་བ། སངས་རྒྱས་ཀྱི་སྐུ་གཟུགས། སངས་རྒྱས་ཀྱི་སྐུ་ཐོབ་པ་ཡིན་ན་ཨ་ནི་དེ་ལ་སྡུག་བསྔལ་ཐམས་ཅད་སྤངས་རེད་བ། ཡོད་མ་རེད་བ། སྡུག་བསྔལ་ཐམས་ཅད་དེ་བྲལ་བ་རེད་བ། དེ་ཡིན་ཙང་གསེར་འགྱུར་གྱི་རྩི་ཡི་དཔེ་དང་པོ་དེ། ད་གཉིས་པ་དེ་རིན་པོ་ཆེའི་དཔེ་ཡིན་ས་རེད་བ། ཨོ་རིན་པོ་ཆེ་ག་རེ་བྱེད་ཀྱི་རེད། རིན་པོ་ཆེ་གིས་ཕོངས་པ་ཐམས་ཅད་སེལ་གྱི་འདུག་བ། སོ་སོ་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་ན་ཨ་ནི་དེ་ལ་གསོལ་བ་བཏབ་དུས་སྒང་ལ་སོ་སོ་ལ་ག་རེ་ཡོད་ན་འབྱུང་གི་རེད་བ། ཨོ་དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དེ་གིས་ཨ་ནི་ཕོངས་པ་ཐམས་ཅད་སེལ་གྱི་རེད། རང་དང་གཞན་དང་། ཨོ་དེ་གི་ཕོངས་པ། ད་ཕོངས་པ་ཟེར་ན་ཕོངས་པ་སེལ་ཟེར་ད་བདེ་སྐྱིད་ཡོང་གི་རེད། བདེ་སྐྱིད། ཚེ་འདི་ལ་བདེ་སྐྱིད་ཡོང་གི་རེད། ཚེ་ཕྱི་མ་ལ་བདེ་སྐྱིད་ཡོང་གི་རེད། ཨ་ནི་བདེ་སྐྱིད་ཀྱི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གི་སངས་རྒྱས་ཀྱི་ས་ཡི་བདེ་སྐྱིད་དེ་ཡོང་གི་རེད། བདེ་བ་ཐོབ་ཀྱི་རེད། དེ་རེད། ད་རིན་པོ་ཆེའི་དཔེ་བྱས། ད་གསུམ་པ་དེ་ག་རེ། དཔག་བསམ་གྱི་ཤིང་གི་དཔེ་ཏག་ཏག་རེད་བ། ད་ཏག་ཏག་དཔག་བསམ་ཤིང་ཟེར་དུས་ད་བྱང་ཆུབ་སེམས་དེ་སྒོམ་གྱི་ཡིན་ན་ནི་དེའི་འབྲས་བུ་དེ་དཔེ། ཕན་ཡོན་དེ་རྫོགས་ཡ་ཁྱོན་ནས་ཡོད་མ་རེད། འབྲས་བུ་རྫོགས་ཡ་ཡོད་མ་རེད། དེ་བྱས། ད་བཞི་པ་དེ་དཔའ་བོའི་དཔེ་རེད་བ། དཔའ་བོའི་དཔེ་ཟེར་དུས་དཔའ་བོ་དེ་ག་རེ་ཞིག་རེད། སོ་སོ་དཔེར་ན་ལམ་ཁ་ཞེད་སྣང་ཚ་བོ་ཅིག་ལ་འགྲོ་དགོས་ན་རྐུན་མ་ཇག་པ་དེ་འདྲའི་ལམ་ཁ་ཡོད་ས་གི་ལམ་ཁ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། ཨ་ནི་སོ་སོ་ལ་རོགས་པ་བློ་ཁོག་ཆེན་པོ་དཔའ་བོ་ཅིག་ཡོད་ཡིན་ན། ཨ་ནི་བློ་ཁོག་སྐྱེ་གི་རེད་བ། དེ་ནས་མ་ཁ་སོ་ད་དེ་སྲང་ལམ་ཡིན་ན་འདྲ་ལམ་ཁ་དེ་ནས་དཔེ་འཇིགས་པ་ཁྱོན་ནས་མེད་པ། འཇིགས་པ་དེ་ལས་ཐར་ཐུབ་ཀྱི་རེད་བ། ཨོ་དེ་ནང་བཞིན་རེད་ད། དེ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་སྡིག་པ་ཐམས་ཅད། རྐུན་མ་དང་ཇག་པ་དང་འདྲ་བའི་སྡིག་པ་དེ་ཐམས་ཅད་ཨ་ནི་འཇོམས་པར་བྱེད་ཀྱི་རེད་ད། རེད་བ། ཨོ་དེ་རེད། དེ་བྱས། ཨོ་དེ་དག་ལས་མྱུར་དུ་ཐར་ཐུབ་ཀྱི་རེད། དེ་རེད། ད་ཨ་ནི་ལྔ་པ་དེ་དུས་མཐའི་མེ་ཡི་དཔེ། དུས་མཐའི་མེ་ཟེར་ན་བསྐལ་པ་འཇིག་པའི་སྐབས་ཀྱི་མེ་དེ་རེད་བ། དགོངས་དག་ཨོ་དུས་མཐའི་མེ་ཟེར་དེ་བསྐལ་པ་འཇིག་པའི་སྐབས་ཀྱི་མེ། བསྐལ་པ་འཇིག་པའི་མེ་དེ་གིས་དེ་ནི་དཔེ་ད་གང་ཅི། སྣོད་བཅུད་ཡོངས་རྫོགས་དཔེ། ཐལ་བའི་རྡུལ་ཕྲན་བཞིན་དུ་བརླག་འགྲོ་གི་རེད་བ། བརླག་པར་བྱེད་ཀྱི་རེད་བ། ཨོ་དེ་ནང་བཞིན་དེ་ནི་བྱང་ཆུབ་ཀྱི་སེམས་དེ་དཔེ་དུས་ཐུང་ཐུང་ཞིག་བསྒོམས་པ་ཡིན་ན་ཡང་། དེ་ནི་དཔེ་ད་སྡིག་པ་ མཚམས་མེད་ལྔ་ལ་སོགས་པའི་སྡིག་པ་ག་འདྲས་ཅིག་བསགས་ཡོད་ན་ཚེ་འདི་ལ། འདི་གང་ག་རྦད་དེ་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་གི་རེད། ག་འདྲས་འདུག་དངོས་གནས་སེམས་ནང་ལ་སྤྲོ་སྣང་ཞིག་ཕེབས་ཀྱི་མི་འདུག་དངོས་གནས་བྱང་ཆུབ་སེམས་དེ་སྒོམ་དགོས་ས་རེད་བསམ་བསམ་ཞིག་རེད་བ། ཨོ་དེ་རེད། ད་འགྲིག་ཤག་ཡ་ཡ་དེ་ཡག་ཐག་ཆོད་འདུག་ད་ཡང་དྲི་བ་ཡིན་ད། ད་བྱང་ཆུབ་ཀྱི་སེམས་དེ་ལ་ད་སྤྱིར་བཏང་དབྱེ་སྒོ་མང་པོ་ཡོད་རེད་དེ། མདོར་བསྡུས་ན་བྱང་ཆུབ་སེམས་ལ་དབྱེ་བ་ག་ཚོད་ཡོད་རེད། དབྱེ་བ་གཉིས། དབྱེ་བ་གཉིས། ག་རེ་རེད། སྨོན་སེམས་དང་འཇུག་སེམས། དེ་རེད་དེ་རེད་དེ་རེད་དེ་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། ཏག་ཏག་རེད་བ། ད་སྨོན་པ་སེམས་བསྐྱེད་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སོ་སོ་ཨེ་སི་པ་ཡར་བྱེད་པ། དབྱིན་ཇིའི་སྐད་ལ་མ་སོང་ནས་སོ་སོའི་འདོད་པ་འདོད་མོས་སངས་རྒྱས་ཐོབ་ན་བསམ་པ། དཔེ་བཞག་ན། དཔེ་བཞག་ན་ག་འདྲ་རེད། དཔེ་བཞག་ན་ད་སོ་སོ་ལམ་ཁ་ཅིག་ལ་འགྲོ་དགོས་ཡོད་ན། སང་ཉིན་འགྲོ་དགོས་ཡོད་ན། ད་རིང་ནས་ད་འདི་འདྲ་ཅིག་འགྲོ་དགོས་བསམ་ཡས་བསམ་བློ་ཅིག་ཡོད་རེད་བ། དེ། འཇུག་པ་དེ་ད་དངོས་གནས་འགྲོ་བ་དེ། དངོས་གནས་འགྲོ་ཡ་དེ། དེ་དེ། འཇུག་པ་སེམས་བསྐྱེད། ད་འགྲིག་ཤག་འགྲིག་ཤག་དཔེ་ཡག་པོ་འདུག་འགྲིག་ཤག་འགྲིག་ཤག་ཡ་ཡ་ད་འགྲིག་ཤག་དེ་ཡིན་རྒྱུ་བྱས། ཨེ་ནི་ད་ད་དུང་དྲི་བ་གཅིག་ཡོད། ད། མ་གི་གུ་མི་བྱས། བ་འོག་ཟ་ད་ཟད། མི་ཟད་པ་ཟེར་ན་ག་རེ། མི་ཟད་པ་ཟེར་ན་དགེ་བཤེས་ལགས་འཇིགས་སུ་རུང་བ། དེ་འཇིགས་སུ་རུང་བ་དང་། ཨེ་ནི། དྲག་པོ་དང་། ཨེ་ནི་ད་དུང་ཅི་ཡོད་རེད་ག་རེ། ཨེ་ནི་བཟོད་གླགས་མེད་པ། བཟོད་གླགས་མེད་པ། བཟོད་གླགས་མེད་པ། བཟོད་མི་ཐུབ་པ་ཟེར་བ། ཨོ་དེ་འདྲས་ད་དོན་དག་གཙོ་བོ་གསུམ་གོ། ད་དེ་དོན་དག་དགུ་ཡོད་རེད། ད་ངས་ཆ་ཚང་བཤད་མི་དགོས་པ་བྱས། ངའི་ཚིག་མཛོད་ནང་ཡོད་རེད། ཨོ་ད་འགྲིག་ཤག་འགྲིག་ཤག་ད། མ་གི་གུ་མི་བྱས། ཟ་ད་ཟད། སྔོན་འཇུག་མེད་པ་བྱས། པ་ཟེར་ན་མི་ཟད་པ་ཟེར་ན་ག་རེ། རྫོགས་རྒྱུ་མེད་པ། རྫོགས་ཡ་མེད་པ། ཨོ་དེ་རེད་དེ་རེད་དེ་ཏག་ཏག་རེད། ད་འགྲིག་ཤག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་ཡ་ཁྱོད་ཚོ་ད་ཡག་པོ་ཤེས་ཤག་ད་འགྲིག་ཤག་ཨོ་དེ་འདྲས་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི། ཤེས་པ་དེ། ཨོ་ད། ག་སོ་ཤེས་པ་དེ་སྤུས་དག་ཤེས་ཀྱི་རེད། སྤུས་དག་ཨ་ནི་ཡང་ཡང་བསམ་དང་ཡང་ཡང་བསམ་དང་། ཨ་ནི་དེ་འདྲས་བྱས་ནས་ཨ་ནི་ཤེས་པ་དེ་སྤུས་དག་སྔོན་མ་རྒན་ཀརྨ་བསོད་ནམས་ཀྱིས་གསུང་གི་རེད་ས། སྤྲེའུ་རྒན་ཀརྨ་བསོད་ནམས་ཀྱིས། ཨོ་གང་ཅི་ཤེས་པ་དེ་གཅིག་ཤེས་ན་ཡང་སྤུས་དག་ཡག་པོ་ཤེས་སོང་ན་ཁང་པ་དང་མ་སོང་ན་གཞི་རྟེན་དེ་བརྟན་པོ་ཆགས་ཀྱི་རེད། ཤེས་ཡིན་ལེ་མིན་ལེ་ཅིག་ཤེས་ཡིན་ལེ་མིན་ལེ་མང་པོ་བསགས་ཨ་ནི་ག་ཚོད་ཡིན་ན་མར་ལོག་ཡོང་གི་རེད། ཁང་པ་དང་མ་སོང་ན་ཁང་པ་བརྟན་པོ་མེད་ན་ཨ་ནི་ལོག་ཡོང་གི་རེད་བ། རྩིག་གདན་དེ་བརྟན་པོ་མེད་ན། རྨང་གཞི་དེ་སྡིངས་ཆ་དེ་བརྟན་པོ་མེད་ན་ཨ་ནི་ལོག་ཡོང་གི་འདུག་ཁང་པ། དེ་ནང་བཞིན་ཤེས་པ་དེ་སྤུས་དག་པོ་རེ་རེ་བྱས། སྤུས་དག་པོ་གཅིག་བསགས་གཉིས་བསགས་གསུམ་བསགས། ཨ་ནི་ཁང་པ་དང་མ་སོང་སྤར་ཆ་ཚང་པོ་ཞེ་པོ་ཅིག་ཆགས་ཀྱི་རེད་དེ་གཞུག་མ། ཨོ་དེ་འདྲ་རེད། དེ་མེད་པ་ཅིག་ཤེས་ཡིན་ལེ་མིན་ལེ་ཡིན་ལེ་མིན་ལེ་དེ་མང་པོ་བསགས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 ་ཨ་ནི་ག་ཚོད་ཅིག་ནས་མར་ལོག་ཡོང་གི་རེད་ད། ཡ་ཡ་ད་འགྲིག་ཤག་ད་ཁྱེད་རང་ཚོ་དེ་དྲི་བ་ཡོད་ན་དྲིས་ཤིག་སྐབས་ཐོབ་ཀྱི་དྲི་བ་ད་ཡང་དྲི་བ་གཞན་དག་རྒྱུགས་མ་འགྲོ། དགེ་བཤེས་ལགས་ང་བཀའ་འདྲི་ཞུ་ཡ་ཡོད་པས། ཡ་ཡ་ཡ། ད་དེ་བྱམས་པ་དེ་ལ་རྒྱལ་བ་བྱམས་པ་དེ་ལ་ད་ལྟ་དེ་གསུམ་ཡོད་པའི་ནང་ནས་ད་ལྟ་སངས་རྒྱས་བྱམས་པ་ཞུ་མཁན་དེ་ད་མ་འོངས་པ་ལ་སངས་རྒྱས་དེ་འཇིག་རྟེན་ལ་ཕེབས་གནང་ཡ་དེ་སངས་རྒྱས་དེ་ཡིན་པ་ན་དེ་ཡང་ཞི་བདེ་མ་ཡིན་པའི་ག་རེ་ག་རེ་ཡིན་ན་སངས་རྒྱས་བྱམས་པ་དེ། ཨོ་རེད། དེ་རེད་དེ་རེད་དེ་རེད། དེ་ད་ག་རང་རེད། རྗེ་བཙུན་བྱམས་པ་མགོན་པོ་དེ་ལ་བྱམས་པ་ཟེར་དུས་གསུམ་འདུག་བ། བྱང་ཆུབ་སེམས་དཔའ་བྱམས་པ་ཟེར། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བྱས། ཨ་ནི་རྒྱལ་བ་བྱམས་པ་མགོན་པོ་ཟེར། འོ་དེ་འདྲ་གསུམ་འདུག་བ། ད་སངས་རྒྱས་བྱམས་པ་ཟེར་ན་འདྲ་རྒྱལ་བ་བྱམས་པ་ཟེར་ན་གཅིག་པ་གཅིག་རྐྱང་རེད། ང་ཚོས་བྱམས་པ་གདན་འདྲེན་ཞུ་གི་འདུག་བ། ཨོ་བྱམས་པ་གདན་འདྲེན་ཞུ་ཡ་དེ་རྒྱལ་བ་བྱམས་པ་གདན་འདྲེན་ཞུ་གི་རེད་བ། ད་མ་འོངས་པ་ལ་ཨ་ནི་ད་ད་ལྟ་འདི་རྣམ་འདྲེན་བཞི་པ་རེད་བ། རྣམ་འདྲེན་བཞི་པ། ད་རྣམ་འདྲེན་ལྔ་པ་དེ་ཨ་ནི་རྒྱལ་བ་བྱམས་པའི་བསྟན་པ། རྣམ་འདྲེན་ལྔ་པ་དེ་རྒྱལ་བ་བྱམས་པ་ཆགས་ཀྱི་རེད་བ། ཨོ་དེའི་བསྟན་པ་དང་མཇལ་བའི་གི་ཨ་ནི་ཨོ་དེ་རྟེན་འབྲེལ། ག་སོ་ད་རྟེན་འབྲེལ་གྱི་ཆེད་དུ་ཨ་ནི་ང་ཚོ་རྒྱལ་བ་བྱམས་པ་གདན་འདྲེན་ཞུས། ཨ་ནི་དེ་ལ་སྨོན་ལམ་བརྒྱབ། ཨ་ནི་དེ་ལ་ཡ་ཕྱག་དང་མཆོད་པ་བྱ། ཨ་ནི་དེ་ལ་ཡ་ག་སོ་མཇལ་དར་དེ་འདྲ་ཕུལ་བྱེད་ཀྱི་ཡོད་པ་ང་ཚོ། བྱམས་པ་གདན་འདྲེན་གནང་གི་ཡོད་པ་ང་ཚོ་སྨོན་ལམ་སྒང་ལ། ཨོ་ད་དེ་རེད། དེ་རྒྱལ་བ་བྱམས་པ་ཟེར་ན་འདྲ་སངས་རྒྱས་བྱམས་པ་ཟེར་ན་ད་རྣམ་འདྲེན་ལྔ་པ་དེ་རེད། དེ་དེ་ག་རེད། སངས་རྒྱས་བྱམས་པ་ཟེར་རྣམ་འདྲེན་ལྔ་པ་དེ་རེད། ད་རྗེ་བཙུན་བྱམས་པ་མགོན་པོ་ཟེར་ན་ད་ལྟ་དགའ་ལྡན་ལ་བཞུགས་པའི། ཨོ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་བཞུགས་པའི། ཨ་ནི། ཨོ་དེ། ག་སོ་ད། བདག་ཅག་སྟོན་པ་དང་པོ། བདག་ཅག་སྟོན་པ་འཛམ་བུ་གླིང་ལ་ཕེབས་དུས་སྒང་ལ་ད་ཁོང་གི་སྐུ་ཚབ་ར་བ་བཞག་ར་བ། ཨོ་དེ་རེད། དེ་རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་རེད། ཨོ་བཞག་གནང་ར་བ། ཨོ་དེ་ལ་རྗེ་བཙུན་བྱམས་པ་མགོན་པོ་ཟེར། ད་བྱང་ཆུབ་སེམས་དཔའ་བྱམས་པ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་དུ། འཁོར་དུ་ཡོད་པའི་ཨ་ནི་བྱང་ཆུབ་སེམས་དཔའ། ཨ་ནི་ཁྱིམ་པའི་རྣམ་པ་ཅན། རེད་བ། ལྷ་ཡི་བུའི་རྣམ་པ་ཅན་ཟེར་ན་འདྲ། ཁྱིམ་པའི་རྣམ་པ་ཅན་གྱི་ཨ་ནི་ཨོ་བྱང་ཆུབ་སེམས་དཔའ་དེ་ལ་ བྱང་ཆུབ་སེམས་དཔའ་བྱམས་པ་ཞུ་བ་དེ་ལ། ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་ཟེར་གྱི་རེད། ཨོ་ད་དེ་རེད། ཡ་ཡ་ད་འགྲིག་ཤག་འགྲིག་ཤག་ཟེར་གྱི་རེད། ཐུགས་རྗེ་གནང་། ཡ་ཡ། ད་གཞན་དག་ཡོད་པས། ཡ་ཡ། ད་མེད་ན་འགྲིག་ཤག་ཡ། ཡ་ཡ། ད་ཨ་ན་བཞག་ཤོག་ཨ་ནི་བདུན་ཕྲག་རྗེས་མ་བྱོས་ཡ་ཡིན་ཡོད་ས་དེ་ཡིན་ད། བྱེད་ཡ་བྱེད། འོ་ཡ། འོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དང་། དཔལ་དང་ལྡན་པ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར་པ། དེ་དག་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།